ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ཉེ་ལམ་ཉིན་གྲངས་གསུམ་གྱི་རིང་ལ་ཡང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་བསྡད་པའི་གི་རྒྱ་བལ་འབྲུག་གསུམ་དུ་གནས་འཁོད་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་14པ་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡང་སྐོང་ཚོགས་གནང་ཡོད་པ་རེད། སོང་ཙང་ད་རིང་གི་ང་ཚོའི་བློ་གསར་གཞོན་ནུའི་ལེ་ཚན་དེའི་ནང་ལ་ཡང་བཙན་བྱོལ་བོད་མིའི་ས་གནས་ཁག་ཏུ་ས་གནས་འགོ་འཛིན་གྱི་ཐུགས་འགན་བཞེས་བཞིན་པའི་གི་གཞོན་སྐྱེས་ཁག་ཅིག་འདུག་ཟིན་དེ་འདྲ་ཞུས་ཡོད། ད་རིང་གི་ང་ཚོའི་ལས་རིམ་དེའི་ཐོག་ལ་ཡང་བསྟན་འཛིན་མཆོག་ལྡན་ལགས་ནས་རྨེའུ་ཆོས་འཕེལ་གླིང་གི་ས་གནས་འགོ་འཛིན་ཡིན། ད་ག་ནང་བཞིན་བསྟན་འཛིན་ཟླ་སྒྲོན་ལགས་མོན་བྷ་ཕན་བདེ་གླིང་བོད་མི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཆགས་ཀྱི་ཡོད། ད་ག་ནང་བཞིན་སྐལ་བཟང་སྲི་གཅོད་ལགས་ད་ལྟའི་ཆ་ལ་ཡང་བན་དྷ་ར་ནོར་རྒྱས་གླིང་གི་ས་གནས་འགོ་འཛིན་ཆགས་ཀྱི་ཡོད། ཨ་ནི་རྣམ་པ་ལྷན་རྒྱས་གསུམ་ང་ཚོའི་ལས་རིམ་ལ་ཕེབས་པ་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། སྐུ་ངོ་སྐལ་བཟང་སྲི་གཅོད་ལགས་ལྟ་བུ་ཆ་མཚོན་པ་ན། ཅིག་བོད་མིའི་སྒྲིག་འཛུགས་སྲིད་གཞུང་ནང་ལ་ཞབས་ཞུ་མ་འགྲུབ་སྔོན་ལ་ཡ་བོད་ཕྲུག་ཁྱིམ་སྡེ་དང་སམ་བྷོ་ཊའི་ཚོགས་པ་ནང་ལ་ཡ་ཞབས་ཞུ་བསྒྲུབས་འདུག་དེའི་རྗེས་ལ་ཡ་ད་2015ནས་བྱས་ནས་ཨ་ནི་སྲིད་གཞུང་ནང་ལ་ཞུགས་བྱས་ནས་2021གི་བར་ལ་ཡ་ད་ལྟ་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་བསྡད་པའི་གི་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་ཡ་ཞབས་ཞུ་བསྒྲུབས་འདུག་དེའི་རྗེས་ལ་ཡ་ད་2021ནས་ད་ད་ལྟའི་ཆ་ལ་ཡ་བན་དྷ་ར་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཐུགས་འགན་བཞེས་དང་བཞེས་མུས་ཆགས་ཀྱི་ཡོད། སོང་ཙང་དང་ཐོག་དེ་སྐུ་ངོ་ལགས་ལ་ཡིན། ཨ་ནི་སྐལ་བཟང་ལགས་ལྟ་བུ་ཆ་མཚོན་པ་ན་ད་ཕ་གིའི་ས་གནས་འགོ་འཛིན་ལ་འདུག་བྱས་ནས་ད་ལོ་རང་འདུག་སེ་བསྐོ་བཞག་གནང་བྱས་ནས་ད་ད་ཟླ་བ་2ཙམ་ཆགས་འདུག་གོ་ར་ལ། རེད་རེད། དེ་ནས་འདུག་གོ་སོ་ཕ་གིའི་ས་གནས་འབྱོར་བ་དང་ཡང་ཅིག་བསམ་ཚུལ་འདྲ་བོ་ཅིག་ག་རེ་བྱུང་ན། ལགས། ཐོག་མ་དེ་ལ་ཡ་ནི་ནོར་ཝེ་རླུང་འཕྲིན་ཁང་གི་ནི་ལས་རིམ་གསན་གཟིགས་གནང་མཁན་བོད་མི་ཡོངས་ལ་ཡ་བན་དྷ་ར་ནོར་རྒྱས་གླིང་ས་གནས་འགོ་འཛིན་གྱི་ཚབ་ཞུས་ཏེ་ནི་ཚང་མ་ལ་ཞོགས་པ་འཚམས་འདྲི་བདེ་ལེགས་ཞུ་ཡས་ཡིན། ང་རང་སྔོན་མ་ས་གནས་འགོ་འཛིན་རྙིང་པ་དེ་འདྲའི་རྩ་ནས་གོ་མྱོང་ཡོད། ས་གནས་འགོ་འཛིན་ལ་དེ་ལས་ལས་ཀ་ལས་སླ་པོ་མེད་པ། མི་སྒེར་ལ་མི་མང་ལ་ཅིག་བདེ་སྡུག་ལྟ་དགོས་ཡས་དང་སྤྱིར་བཏང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཡིན་པ་དང་དེ་འདྲའི་གི་མང་པོ་བྱས་ནས་ཕྱག་ལས་མང་པོ་ཡོད་དུས་འདི་གདོང་ལེན་བྱེད་དགོས་ཡོད་དུས་ཅིག་ག་ལབ་དགོས་རེད་དེ། འགན་ཆེན་པོ་ཡིན་པའི་གི་ཚོར་བ་ཅིག་ཤུགས་ཆེན་པོ་བྱུང་སོང་། ད་ཡིན་ནའི་ས་གནས་ལ་ཡང་མར་སླེབས་པ་དང་སོ་སོའི་ངོས་ནས་ནི་འགན་ཆེན་པོ་ག་ཚོད་ཡོད་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞི་དང་བཀའ་སློབ་དེ་ཚོ་ལ་ཡང་བརྩི་སྲུང་བྱས་པ་དང་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ལངས་ཕྱོགས་དང་སྲིད་བྱུས་ཁྲིམས་སྒྲིག་ཁག་དེ་ཚོ་ལ་ཡང་ཅིག་ཡག་པོ་བྱས་ནས་སོ་སོས་ལྟ་བྱས་བྱས་ནས་ཨ་ནི་ལས་ཀ་ལྷག་བསམ་རྣམ་དག་བྱེད་དགོས་བསམ་པའི་ད་བསམ་བློ་དེ་དང་པོ་དེ་འདྲ་ཞིག་འཁོར་སོང་ཞུ་ཡིན། ཕ་ཡུལ་སྤྱི་བཏང་གི་གཞིས་ཆགས་ལ་འབྱོར་བ་དང་ཡང་སོ་སོའི་གི་བསམ་བློ་ནང་ཡོད་བསྡད་པ་ནང་བཞིན་གྱི་དེ་འདྲ་ཞིག་གཟིགས་ཚུལ་བྱུང་ཡིན། ལགས་འོང་། ད་ང་རང་འདྲ་བོ་ཆ་བཞག་ན་ད་དྲང་པོ་ཞུ་བ་ཡིན་ན་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་དེ་ནི་ང་འདི་སྔོན་ནས་ཅིག་བཅར་མྱོང་མེད། སྔོན་མ་ང་རང་ད་སྦེལ་ཀོབ་དང་དེ་འདྲ་གཞིས་ཆགས་ལ་ཡ་བསྡད་མྱོང་ཡོད། དེ་འདྲའི་གི་ད་ངེད་ཀྱི་ལྟ་བུ་གི་ད་ཚོར་བ་དེ་འདྲ་གི་བྱུང་མ་སོང་། དེ་རྒྱ་ཆེན་པོ་བྱས་ནི་དེ་རིང་མར་འགྲོ་དུས་མ་གིར་ཚ་བ་ཚ་བོ་ཡོད་པ་དང་གནམ་གཤིས་ཀྱི་དེ་དཀའ་ངལ་ཡོད་པ་དང་དེ་འདྲའི་མང་པོ་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཞིག་ནི་ཤེས་པའི་ཐོག་ནས་མ་གིར་འགྲོ་དུས་དམིགས་བསལ་གྱི་ད་དེ་འདྲའི་དེ་ག་རེ་སོ་སོའི་གི་ད་ལྟ་བ་ནང་བཞིན་གྱི་དེ་འདྲའི་ཞེད་སྣང་ཚ་བོ་དེ་འདྲ་དང་དེ་འདྲའི་གང་བྱུང་མ་སོང་། མ་གིར་སླེབས་པ་དང་གཞིས་ཆགས་ཅིག་སླེབས་པ་དང་གཞིས་ཆགས་འདི་ཚགས་ཚུད་པོ་བྱས་ནི་གཞིས་ཆགས་ཆུང་ཆུང་ཞིག་ཡིན་པའི་སྒང་ལ་ཡ་ཨ་ནི་ཚང་མ་ཚང་བསྡད་རྒྱུ་འདྲ་ཞིག་གི་ཚོར་བ་སླེབས་སོང་། ལགས་སེ། ལགས་སོ། ཨ་ནི་སྐུ་ངོ་མཆོག་ལྡན་ལགས་ལྟ་བུ་ཆ་མཚོན་པ་ན་2010ལོ་ལ་ཡ་ད་ཅིག་སྲིད་གཞུང་ནང་ལ་ཞུགས་བྱས་ནས་2014གི་བར་ལ་ཡ་མོན་གྷོ་འདོད་རྒུ་གླིང་གི་ལས་དྲུང་གི་ཞབས་ཞུ་བསྒྲུབས་འདུག་དེ་རྗེས་ལ་ཡ་ད་2014ནས་བྱས་ནས་16གི་བར་ལ་ཡ་ཧ་བ་པུར་གྱི་ས་གནས་འགོ་འཛིན་དང་། 2016ནས་བྱས་ནས་17གྱི་བར་ལ་ཡ་ཟ་སྟོན་དང་ཨ་ནི་ཀུམ་རའོ་གི་ས་གནས་འགོ་འཛིན་གཅིག་ལྕོགས་ཀྱི་ཐུགས་འགན་བཞེས་འདུག 2017ནས་བྱས་ནས་ཨ་ནི་བྱས་2019འི་བར་ལ་ཡ་ཀུམ་རའོ་ས་གནས་འགོ་འཛིན་གྱི་ཐུགས་འགན་བཞེས་ཡོད་པ་དང་། ད་ད་ལྟའི་ཆ་ལ་ཡ་2019ནས་བྱས་ནས་ད་ལྟའི་ཆ་ལ་རྨེའུ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཐུགས་འགན་བཞེས་གནང་འདུག་དེ་ནས་སྐུ་ངོ་ལགས་ལྟ་བུ་ཆ་མཚོན་པ་ན་ད་ཅིག་སྲི་ཞུ་སྒྲུབ་པའི་རིང་དེ་ལ་ཡ་ད་ཅིག་ལོ་8ཙམ་ཅིག་ས་གནས་འགོ་འཛིན་གྱི་ཐུགས་འགན་བཞེས་ཡོད་རེད་ལ། དེ་འདྲའི་འདུག་ག་སོ་སྐུ་ངོ་རང་ཉིད་ཀྱིས་ད་ཅིག་ས་གནས་འགོ་འཛིན་གྱི་འགན་གཙོ་བོ་ལྟ་བུ་ཅིག་ངོ་སྤྲོད་གནང་བ་ན་ཨ་ནི་རྡོག་རྡོག་ཅིག་ག་རེ་ཞིག་ཆགས་དགོས། ད་ཐོག་མ་དེ་ལ་ཡ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་གི་ཡོད། ད་གཞི་རྩའི་ད་ས་གནས་འགོ་འཛིན་གྱི་ལས་འགན་གཙོ་བོ་འདྲ་བོ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་ད་ཁྲིམས་སྒྲིག་དང་ལྷག་པར་དུ་ད་རྩ་འཛིན་ཁག་ལ་ཡ་ཅིག་གི་དུས་རྒྱུན་དུ་ནས་ཤར་བསྐྱོད་བྱེད་ཡ་དང་། འདི་དང་མཉམ་དུ་ལ་ཡ་ད་ཅིག་གི་དབུས་ས་གཉིས་ཀྱི་བར་ལ་ཡ་འབྲེལ་ལམ་བཞག་ཡ་གི་འགན་གཙོ་བོ་དེ་ས་གནས་འགོ་འཛིན་ལ་ཡ་ཆགས་བསྡད་ཀྱི་འདུག་ད་འདི་དང་མཉམ་དུ་ལ་ཡ་ཞོར་འདེགས་ལ་ཡ་ད་ཅིག་གི་ས་གནས་ཀྱི་མང་ཚོགས་ཀྱི་ད་ཅིག་གི་བདེ་སྡུག་ཁག་དེ་གའི་དེ་ཅིག་གི་ལྟ་དགོས་ཡ་དང་། ལྷག་པར་དུ་ཅིག་གི་གཞིས་ཆགས་ནང་ལོགས་ལ་ཡོད་པའི་གི་ད་དབུལ་ཕོངས་ཉམ་ཐག་ཁག་ལ་ཡ་དམིགས་བསལ་གྱི་དོ་སྣང་སྤྲད་དགོས་དེ་ད་ས་གནས་འགོ་འཛིན་གྱི་ལས་འགན་ཆེ་ཤོས་འདྲ་བོ་ཅིག་ལ་ཡ་འདུག་ངོས་འཛིན་ཞུས་བསྡད་ཀྱི་ཡོད། ཨ་ནི་སྐུ་ངོ་ཟླ་སྒྲོན་ལགས་ལྟ་བུ་ཆ་མཚོན་པ་ན། 2013་ལོ་ལ་ཡ་ད་ཅིག་བོད་མིའི་སྒྲིག་འཛུགས་ནང་ལ་ཞུགས་བྱས་ནས། 2019་གི་བར་ལ་ཡ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནང་ལ་ཡ་ཞབས་ཞུ་བསྒྲུབས་འདུག་དེ་རྗེས་ལ་ཡ་2019་ནས་2020འི་བར་ལ་ཡ་ཀ་ལིམ་པོང་གི་ས་གནས་འགོ་འཛིན་དང་། ཨ་ནི་2020་ནས་བྱས་ནས་ད་ད་ལྟའི་ཆ་ལ་ཡ་མན་སྤར་ཕན་བདེ་གླིང་བོད་མིའི་གཞིས་སྒར་གྱི་ས་གནས་འགོ་འཛིན་ཆགས་ཀྱི་འདུག་སོང་ཙང་སྐུ་ངོ་ལགས་ལྟ་བུ་ཆ་མཚོན་པ་ན་ད་ཅིག་ས་གནས་ཁག་མ་འདྲ་གཉིས་ཙམ་ལ་ཡ་ད་ད་ལྟ་ས་གནས་འགོ་འཛིན་གྱི་ཐུགས་འགན་བཞེས་ཡོད་རེད་བ་ལ། ཨ་ནི་ངས་ད་ཅི་ངས་གོང་དུ་ད་ལྟ་སྐལ་བཟང་ལགས་ལ་ཞུས་པ་ནང་བཞིན་གྱི་ཅིག་སྐུ་ངོ་ལགས་ཡང་ས་གནས་ཁག་མ་འདྲ་གཉིས་ལ་འདུག་སེ་འབྱོར་ཡོང་དུས་སྐབས་སུ་ཐོག་མའི་གི་གཟིགས་ཚུལ་འདྲ་བོ་ཅིག་ག་འདྲ་བྱུང་ཡོད་ན། ཡང་ཅིག་ས་གནས་ཁག་མ་འདྲ་གཉིས་ཀྱི་ཁྱད་པར་འདྲ་བོ་ཅིག་ག་བྱུང་ཡོད། ཐོག་མ་དེ་ལ་ཡ་ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ཐོག་མར་ད་འཛིན་སྐྱོང་བཀའ་ཤག་ནས་བཀའ་རྒྱ་ཕེབས་པ་གཞིར་བཟུང་གིས་ཨ་ནི་བཀའ་རྩིས་དང་ལེན་ཞུས་བྱས། ཨ་ནི་དང་པོ་དེ་ལ་ཡ་ས་གནས་ཀ་ལིམ་པོང་བྱས། ད་ད་ལྟ་དངོས་སུ་ད་ལྟ་ད་ལྟའི་ཆ་ལ་མན་སྤར་ཕན་བདེ་གླིང་གི་ས་གནས་འགོ་འཛིན་ཆགས་བསྡད་ཡོད། ཨ་ནི་ས་གནས་གཉིས་ཀ་ལ་ཡ་ད་ས་གནས་མ་འདྲ་བ་ཡིན་པ་སོང་ཙང་ས་གནས་ཀྱི་གནས་བབ་རང་བཞིན་ལོགས་ཀ་རེད། དེ་ག་ནང་བཞིན་དཀའ་ངལ་བའི་ལོགས་ཀ་རེད། ཨ་ནི་དང་པོ་ཀ་ལིམ་པོང་ལ་འགྲོ་བའི་སྐབས་དུ་ས་གནས་ཁ་ཐོར་གྱི་ས་གནས་གནས་བབ་རང་བཞིན་ཅིག་ཡིན་དུས་སྐབས་དུ་ས་གནས་གནས་བབ་ལ་གཞིགས་པའི་ཨ་ནི་སོ་སོའི་ངོས་ནས་ལས་འཆར་ག་རེ་ག་རེ་སྤེལ་དགོས་ཡོད་མེད་དེ་འདྲའི་སྒང་ལ་བསམ་བློ་མང་པོ་ཞིག་བཏང་བ་ཡིན། ཨ་ནི་ད་མན་སྤར་ཕན་བདེ་གླིང་འདྲ་བོ་ཆ་མཚོན་པ་ཡིན་ན་ད་ཕྱི་ལོ་2020་གི་ཟླ་བ་12་པའི་ཚེས་8་ནས་བྱས་ནས་ད་དངོས་སུ་ལས་འཁུར་ཞུས་པ་ཡིན། དེའི་སྐབས་དུ་ད་ད་ལྟ་ང་ཚོའི་གི་ཀོ་བིད་19་ལབ་ར་ཏོག་དབྱིབས་གཉན་རིམས་19་གི་ཛ་དྲག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེའི་སྐབས་དུ་ཨ་ནི་དང་པོ་མ་གིར་འབྱོར་བའི་སྐབས་དུ་ད་སོ་སོ་ཟུར་བཀག་ལ་བསྡད་པའི་སྐབས་དུ་ཨ་ནི་སོ་སོའི་ངོས་ནས་ས་གནས་ཀྱི་གནས་བབ་རེད། དེ་ག་ནང་བཞིན་ས་གནས་མི་མང་གི་གནས་སྟངས་ཐོག་ལ་ཡ་རྒྱུས་ལོན་གང་ཐུབ་ཐུབ་ཞུ་ཡས་ཀྱི་འབད་བརྩོན་ཞུས་པ་ཡིན། མ་གི་ལ་འབྱོར་བའི་སྐབས་དུ་ཅིག་ས་གནས་འགོ་འཛིན་རིམ་པས་ཀྱི་མིང་བྱང་གཟིགས་པའི་སྐབས་དུ་ཨ་ནི་ད་ལྟ་བར་དུ་ས་གནས་འགོ་འཛིན་20་ཅིག་བྱུང་ཤག་ཚང་མ་ཨ་ནི་སྐྱེས་པ་ཕོ་རྐྱང་ཅིག་རེད་ཤག་ཨ་ནི་ང་རང་འདྲ་བོ་ཡིན་ན་ད་བུད་མེད་ཐེངས་མ་དང་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་འདི་གིས་ཨ་ནི་ང་རང་ལ་ཡ་ག་ཟེར་རེད། དགའ་སྤོབས་ཅིག་སྐྱེས་སོང་། ཨ་ནི་དེ་ལྟ་མ་ཟད་ད་ཐོག་མར་མ་གིར་འབྱོར་བའི་སྐབས་དུ་ད་ས་གནས་ཀྱི་གནས་སྟངས་རོབ་ཅིག་ཞུས་པ་ཡིན་ན། ས་གནས་ཀྱི་འགོ་འཛིན་ཁོ་རང་གི་ལས་ཤག་ཁོ་རང་དཔེ་དཀའ་ལས་ཁག་པོ་འདྲ་བོ་ཞིག་མཐོང་སོང་། ཨ་ནི་དེའི་སྐབས་དུ་ཨ་ནི་མི་མང་རེད། དེ་ག་ནང་བཞིན་ས་གནས་ཀྱི་ལས་བྱེད་ཁག་ཅིག་གིས་ད་ས་གནས་འགོ་འཛིན་གཞོན་གཞོན་ཅིག་སླེབས་འདུག་ཨ་ནི་དེ་ཡང་ས་གནས་ཀྱི་ལས་ཤག་ལ་ལྟ་ན་ད་མོ་རང་རྒྱུན་རིང་པོ་བཞུགས་ཐུབ་ས་མ་རེད་ལབ་ནས་དེ་འདྲས་ཀྱི་བཀའ་མོལ་ཁ་ཤས་ཤིག་འགྲོ་འདུག་དེ་ཡིན་ནའི་ང་རང་ངོས་ནས་ད་སེམས་ཤུགས་མ་ཆག་བྱས། ཨ་ནི་དེ་ཉམས་གསོ་ག་རེ་བྱེད་དགོས་འདུག་དེ་ག་ནང་བཞིན་དེ་ནང་ལོགས་ཚོད་འཛིན་བཏང་ཡ་དང་དེ་ག་ནང་བཞིན་ཅ་ལག་དེ་ཚོ་མཁོ་སྒྲུབ་བྱེད་ཆེད་དུ་ང་རང་རང་གིས་ད་སྦྱིན་བདག་འཐབ་རྩོད་བྱས་བྱས་ཨ་ནི་ཟླ་བ་གཉིས་རང་ནང་ལོགས་ལ་ཡ་ཨ་ནི་ཉམས་གསོ་བྱས་དང་ཅ་ལག་ཉོ་ཡ་དང་ཆ་ཚང་བྱས་བྱས་བྱས་ད་སེམས་ཤུགས་ནམ་ཡང་ཆག་མེད་ཅེས་ཞུ་ཡ་ཡིན། ཨ་ནི་དེ་ད་ལྟ་བར་དུ་ད་གནས་ཐུབ་པ་བྱུང་སོང་། གཞན་པ་ཁང་པ་དེ་ཚོ་ཏག་ཏག་མེད་པ་ཡིན་ན་ཡང་ལས་ཀ་བྱས་ཏེ་ཁག་པོ་ཡོད་ར། ལགས་སོ། ད་ལྟའི་ཆ་ལ། ད་ལྟའི་ཆ་ལ་ད་ལྟའི་ཆ་ད་གནས་སྟངས་ཡག་ཐག་ཆོད་ཡོད་ར། ཨ་ནི་བྱུང་ནས་ས་གནས་འགོ་འཛིན་སུ་ཕེབས་པ་ཡིན་ནའི་ད་བློ་བདེ་བོ་བྱས་ནས་ཞུ་ཐུབ་ཡས་ཀྱི་གནས་སྟངས་ཆགས་ཡོད། ལགས་སོ། ལགས་སོ། ཨ་ནི་མཆོག་ལྡན་ལགས་ལ་ཡིན། ད་ལྟ་མཆོག་ལྡན་ལགས་ལྟ་བུ་ན་ད་ཅིག་སྲིད་ཞུའི་ནང་ལ་ཞུགས་ཡོང་བའི་སྐབས་སུ་ད་ཅིག་དང་ཤོས་དེ་ལས་དྲུང་བྱས། དེ་ནས་ད་ས་གནས་འགོ་འཛིན་རིམ་པ་གནང་ཡོད་རེད་བ་ལ། དེ་ནས་འདུག་སྐབས་སུ་ཅིག་ད་སོ་སོས་ཀྱི་ཆུང་དུས་སློབ་གཉེར་གནང་བ་རེད། ད་ཅིག་མཐོ་སློབ་ལ་ཅིག་སློབ་གཉེར་གནང་བཞག་པ་དེ་དང་མཚུངས་པའི་གི་ཡང་ཅིག་ང་རང་ལ་ཡང་ལས་གནས་དེ་འདྲ་ཅིག་བསྐོ་བཞག་བྱུང་སོང་བསམ་པའི་གི་བསམ་བློ་བྱུང་ཡོད་ན། ད་འདི་རྩ་བའི་ད་ངེད་ཀྱི་མཐོ་སློབ་ལ་ཡ་སློབ་སྦྱོང་འདི་ད་ད་ལྟ་ག་རེ་ཞུ་དགོས་རེད། ལོ་རྒྱུས་རིག་པ་ད་Master History ལ་ཡ་འདུག་སེ་བྱས་པ་རེད། དེ་ཙམ་པ་ལ་ཡ་ད་ཅིག་གི་ད་གཞིས་ཆགས་ནང་ལོགས་ལ་ཡ་ད་རྩ་བའི་སྲི་ཞུ་བའི་ཡིག་ཚད་བཏང་པའི་རྗེས་ལ་ཡ་ད་འདུག་མོན་གྷོ་ལ་ཡ་དང་ཤོས་འདུག་ལས་དྲུང་བཏང་པ་རེད། ད་དེ་རྗེས་ལ་ཡ་ས་གནས་ཁག་ལ་ཡ་འདུག་ཅིག་གི་ད་ས་གནས་འགོ་འཛིན་གྱི་འགན་འཁུར་ཞུས་པའི་སྐབས་ལ་ཡ་ཅིག་གི་སོ་སོའི་གི་སློབ་སྦྱོང་བྱེད་བཞིན་པ་དང་དངོས་ཡོད་ཀྱི་ས་གནས་ལ་ཡ་མར་ལས་དོན་བྱེད་པའི་སྐབས་ལ་ཡ་འབྲེལ་ལམ་གཅིག་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་སོ་སོའི་གི་ལོ་རྒྱུས་རིག་པ་སྒང་ལ་བྱེད་དུས་ཙམ་པ་ལ་ཡ་ད་གཞིས་ཆགས་ག་འདྲ་འདྲ་ཅིག་ལ་བཏང་གི་ཡོད་ནའི་ལས་འདིའི་གི་བྱུང་རབས་བྱུང་རིམ་ཆ་ཚང་ཅིག་རང་བཞིན་གྱིས་སློབ་སྦྱོང་བྱེད་དགོས་གནས་སྟངས་ཆགས་བསྡད་ཀྱི་འདུག་འདི་གཅིག་རེད་ཤག་འདི་ཙམ་པ་ལ་ཡ་གཅིག་གི་ལྷག་པར་དུ་གཅིག་གི་ས་གནས་འདི་གི་ནང་ལོགས་ལ་ཡ་བྱུང་རབས་ཙམ་མིན་པ་ཅིག་སྐབས་དེ་དུས་ཀྱི་མངའ་སྡེ་གཞུང་གི་མཐུན་རྐྱེན་ག་འདྲ་སྦྱར་ཤག་འདི་རྗེས་ལ་ཡ་ག་འདྲ་ག་འདྲ་བྱུང་ཤག་འདི་གའི་ཆ་ཚང་ཅིག་སློབ་སྦྱོང་འདི་སོ་སོའི་ད་གཅིག་གི་100%་ཐད་ཀར་ད་འབྲེལ་བ་ཡོད་མ་རེད། དེ་ལས་ད་ཡིན་ནའི་གཅིག་གི་རང་བཞིན་གྱིས་འབྲེལ་བ་ཡོད་མ་རེད་ལབ་ཡིན་ནའི་ཏག་ཏག་ཞིག་བསྡད་ཀྱི་མེད་པའི་བཟོ་འདྲ་ཞིག་རེད་ཤག་འདི་དུས་ཙམ་པ་ལ་ཡ་གཅིག་གི་དངོས་སུ་སློབ་སྦྱོང་བྱས་པ་དང་མ་གི་ལ་ཡ་གཅིག་གི་གཞིས་ཆགས་ནང་ལོགས་ལ་ཡ་ལས་དོན་བྱེད་པའི་སྐབས་ལ་ཡ་འདུག་ག་ལ་གང་འཚམ་ཅིག་ཕན་ཐོགས་བྱུང་སོང་ཟེར་འདི་འདྲ་འདྲ་ཅིག་ཚོར་བ་བྱུང་སོང་། ལགས་སེ། ལགས་སེ། ཁོང་ལྟ་བུ་ཆ་མཚོན་ན་ད་ས་གནས་ཁག་མང་པོ་ཅིག་ནང་ལ་ས་གནས་འགོ་འཛིན་གནང་ཡོད་རེད་བ་ལ། དེ་ནས་འདུག་སྐབས་སུ་ད་ས་གནས་འགོ་འཛིན་གནང་བའི་གི་ས་གནས་དེ་གའི་དེ་ནང་ལོགས་ནས་ད་ཅིག་སོ་སོའི་དང་བློ་ཐག་ཉེ་ཤོས་རོགས་ཅིག་ག་རེ་བྱུང་སོང་། ལགས་ལགས་སོ། ད་སྤྱི་བཏང་བློ་ཐག་ཉེ་ཤོས་འདི་ཚང་མ་གཅིག་པ་འདྲ་བོ་ཅིག་རེད། ད་ཡང་གཅིག་གི་ཡིན་པ་ནས་ལས་ད་གཅིག་གི་སོ་སོའི་གི་ད་སྲི་ཞུ་བ་གི་ཞབས་འདེགས་ཞུ་སའི་གི་གོ་སྐབས་དང་ཤོས་འདི་ད་མོན་གྷོ་འདོད་རྒུ་གླིང་ལ་ཡ་འདུག་ཅིག་གི་རག་པའི་སྐབས་ལ་ཡ་ད་གཅིག་གི་འདི་སྐལ་བ་བཟང་པོ་ཡིན་བསམ་བསྡད་ཀྱི་འདུག་རྒྱུ་མཚན་ག་ཡིན་ཞེས་ཞུས་པ་ཡིན་ན་ད་སྐབས་དེ་དུས་སོ་སོ་ལས་དྲུང་རེད་ཅིག་གི་ཉམས་མྱོང་དང་དེ་འདྲ་གང་ཡང་ཡོད་མ་རེད། དེ་ལས་ད་དེའི་སྐབས་ལ་ཡ་ཅིག་གི་ས་གནས་འགོ་འཛིན་འདྲ་མིན་གསུམ་གྱི་བར་ལ་ཡ་འདུག་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ཞབས་ཕྱི་ཞུ་ས་དེ་ད་ཕ་གིར་ལོ་བཞི་དང་ཕྱེད་ཀ་ལྷག་ཅིག་ཕ་གིར་ལ་ཡ་ཅིག་གི་ལས་དྲུང་གི་ངོ་བོ་སྒང་རེད། ད་ག་ནང་བཞིན་ད་ལོ་ཕྱེད་ཀ་ཟ་མ་ཟིན་ཅིག་ས་གནས་འགོ་འཛིན་གྱི་ལས་ཚབ་ཀྱི་ངོ་བོ་སྒང་ལ་ཡ་ཕ་གིར་ཞབས་ཕྱི་ཞུ་ཡོད་དུས་ཙམ་པ་ལ་ཡ་ད་བློ་ཐག་ཉེ་བ་ལ་ནས་ལས་ད་གང་ལྟར་ཕ་གིར་ལ་ཡ་ཅིག་གི་ད་ཏིས་ཅིག་གི་སོ་སོའི་གི་མང་ང་འགྲོ་ཅིག་སེམས་ཐག་འགྲོ་ཅིག་ལས་ཅིག་རེད་ཤག་ཡིན་པ་ལས་ད་ཅིག་གི་གཙོ་བོ་ད་སྲི་ཞུ་བ་ལབ་དུས་ཙམ་པ་ཡ་ཅིག་གི་སྒར་དང་གོ་ཆོད་ལབ་ནས་མ་འགྲིག་སྐད་མི་འདུག་བསམ་གི་འདུག་ད་གཞིས་ཆགས་ག་བ་ལ་ཡ་བཏང་པ་དེ་ལས་སོ་སོའི་ངོས་ནས་ཅིག་གི་ག་ཚོད་ཐུབ་ཐུབ་ཀྱི་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ཅིག་གི་ཁྲིམས་སྒྲིག་རེད་རྩ་འཛིན་ཁག་ལ་ཡ་གཞི་བཅོལ་བའི་ཐོག་ལ་ཡ་ས་གནས་ཁག་ལ་ལས་དོན་བྱེད་དུས་ཙམ་པ་ལ་ཡ་ད་བོད་པའི་གཞིས་ཆགས་ག་བ་ལ་བཏང་པ་དེ་ལས་ང་བོད་པའི་ཅིག་གཞིས་ཆགས་ཅིག་ལ་ཡ་ཞབས་འདེགས་ཞུ་ག་བཏང་སོང་ཨ་བསམ་མེད་ཀྱི་ཚོར་བ་ཅིག་སྒང་ལ་ཡ་ཅིག་གི་ད་བློ་ཐག་དེ་ཆ་ཚང་ལ་ཡ་ཅིག་གི་འདྲ་བོ་འདྲ་བོ་ཅིག་ད་ཡོད་སོང་དེ་ཞུ་ཡས། ལགས་སེ། ཨ་ནི་ཁོང་ལ་ད་ཅིག་རྣམ་པ་ལྷན་རྒྱས་གསུམ་ཆ་གཞོན་སྐྱེས་ཆགས་འདུག་ག་རེད་བ་ལ། དེ་འདྲའི་འདུག་སྐབས་སུ་ད་ཅིག་གཞོན་སྐྱེས་ཅིག་ས་གནས་འགོ་འཛིན་གནང་ཡོང་དུས་སྐབས་སུ་ད་ཅིག་དེ་ལ་ཡང་ཤུགས་རྐྱེན་འདྲ་བོ་ཅིག་དམིགས་བསལ་ག་རེ་ཡོང་དགོས་ན་ཡང་ཅིག་གཞོན་སྐྱེས་ཅིག་གིས་ས་གནས་འགོ་འཛིན་གནང་བའི་རྒྱུ་མཚན་ལ་བརྟེན་བྱས་ནས་ཡང་ཅིག་ཐུགས་ཕན་དམིགས་བསལ་གསོ་བ་དེ་འདྲ་ཡོད་ན། ད་ངེད་ཀྱི་ཉམས་མྱོང་དང་འབྲེལ་བའི་ཐོག་ལ་ཞུས་པ་ཡིན་ན་ས་གནས་འགོ་འཛིན་ལབ་དུས་ཙམ་པ་ལ་ཡ་མང་ཚོགས་ཀྱི་དཀའ་ངལ་ཅི་འདྲ་འདྲ་བྱུང་བ་ཡིན་ནའི་རེད། སྐབས་རེ་ཡང་ཡུལ་མི་དང་མཉམ་དུ་ལ་ཡ་མཐུན་ལམ་དང་འབྲེལ་བའི་ཐོག་ཡིན་དུས་ཙམ་པ་ལ་ཡ་ད་ས་ཐོག་རང་ལ་ཡ་ཡར་མར་རྒྱུག་དགོས་ཡ་གི་གནས་སྟངས་ཅིག་ཡོད་རེད། དེ་ཡིན་ཙམ་པ་ད་སྐབས་དེ་དུས་ཙམ་པ་ལ་ཡ་གཞོན་སྐྱེས་ཡིན་པ་ཡིན་ན་ད་ཅིག་གི་དེ་འདྲའི་སྐབས་ལ་ཡ་ཏིག་ཅིག་གི་ལས་སླ་གི་ཚོར་བ་འདྲ་བཤད། ཡང་ཅིག་གི་ད་དེང་དུས་ཀྱི་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་བརྒྱ་ཆ་100ཡོད་རེད་ཟེར་ན་ཡོད་མ་རེད། དེ་ལས་ད་ཡིན་པ་ནི་ལས་མཐོ་སློབ་ཀྱི་ཅིག་གི་སློབ་སྦྱོང་སྦྱངས་པ་རེད། ད་ད་ནང་བཞིན་ཅིག་གི་སྤྱི་ཡོངས་ཀྱི་གནས་སྟངས་སྒང་ལ་ཡ་ད་ཅིག་གི་གཞོན་སྐྱེས་ཅིག་གི་མར་ལས་དོན་བྱེད་པའི་སྐབས་ལ་ཡ་ཅིག་གི་ཡུལ་མི་མཉམ་དུ་ལ་ཡ་འབྲེལ་ལམ་བཞག་སྟངས་རེད། ས་གནས་ཀྱི་མང་ཚོགས་མཉམ་དུ་ལ་ཡ་ཅིག་གི་ལས་དོན་བྱེད་པའི་སྐབས་ལ་ཡ་ག་ལ་གང་འཚམ་ཅིག་ཐུབ་པའི་ཅིག་སྲོལ་འདུག་འདུག་ལགས་སེ། ལགས་ལགས། ཁོང་ལ་འདི་བ་ཆ་མཚོན་པ་ན་ད་ཅིག་སོ་སོ་གཞོན་སྐྱེས་ཀྱི་ངོས་ནས་ཡང་ལས་འགུལ་ཞུ་ཡོང་དུས་སྐབས་སུ་དམིགས་བསལ་གྱི་གྲུབ་འབྲས་སོན་ཡ་དེ་འདྲ་ག་རེ་ཟེར་ཡོད་ན། གོང་དུ་ཞུས་པ་ནང་བཞིན་མོན་བར་ཕན་བདེ་གླིང་ལ་སླེབས་བྱས་ད་ད་ལྟ་ལོ་གཅིག་འཁོར་འགྲོ་བྱེད་ཀྱི་ཡོད། ཨ་ནི་ང་རང་ངོས་ནས་ད་གཞོན་སྐྱེས་ཡིན་པའི་ཆ་ནས་མི་མང་གི་བདེ་སྡུག་གང་ཐུབ་ཐུབ་དུས་རྒྱུན་དུ་དཀའ་ངལ་འཕྲད་བཞིན་པ་དེ་ཚོ་གང་མགྱོགས་མགྱོགས་སེལ་ཐུབ་ཡས་ཀྱི་འབད་བརྩོན་མང་པོ་ཞུས་ཡོད། འདི་ག་ནང་བཞིན་ལས་འཆར་མང་པོ་ཅིག་ད་དེང་དུས་དང་མཐུན་པའི་བསམ་བློ་འཁྱེར་བྱས་ཨ་ནི་ལས་འཆར་མང་པོ་ཅིག་སྤེལ་ཡས་ཀྱི་བང་བསྒྲིགས་བཞག་ཡོད། ཨ་ནི་འདི་ནང་ནས་ད་གལ་ཆེ་ཤོས་ཅིག་ཞུས་པ་ཡིན་ན་ད་ལོ་གཅིག་ནང་ལ་ཡ་ཨ་ནི་མ་གི་མོན་བར་ཕན་བདེ་གླིང་འདྲ་བོ་ཆ་མཚོན་པ་ཡིན་ན་ལམ་ཁ་གི་དཀའ་ངལ་ཞིག་ཡོད་རེད། ལམ་ཁ་ཕར་ཚུར་འགྲོ་ས་དེ་ད་ལོ་ངེད་ཀྱིས་ད་སྦྱིན་བདག་འཚོལ་བྱས་ད་ལྟ་ཟློས་གར་དང་པོ་དེ་ད་དཔེ་གལ་ཆེན་པོ་ཆགས་བསྡད་རེད། ཕ་གི་ལ་དགོན་པ་ཡོད་རེད། སློབ་གྲྭ་ཡོད་རེད། དེ་ག་ནང་བཞིན་སྨན་ཁང་ཡོད་རེད། ཨ་ནི་གཞུང་འབྲེལ་གྱི་ལས་ཁུངས་མང་པོ་ཅིག་ཡོད་རེད། དེ་ཚོ་གཡས་གཡོན་ཆ་ཚང་ཅིག་ལ་ད་ཀོང་ཀྲིཊ་སི་མེན་ཊི་ལས་ར་སི་མེན་ཊི་གི་ལམ་ཁ་བཟོ་ཡས་ཀྱི་ཨ་ནི་ལས་འཆར་གསར་གཏོད་ཁོང་ཚོ་ཀེམ་དང་པོ་ཚོ་ཡིས་གནང་བྱས་ཨ་ནི་དེ་ལ་ཡ་ཨ་ནི་རོགས་སྐྱོར་འཚོལ་རོགས་བྱེད་ལབ་ནས་ཨ་ནི་རོགས་སྐྱོར་འབུམ་69ཅིག་དེ་འདྲའི་ཐོབ་ཟིན་པ་ཡིན་ཞེས་ཞུ་ཡ་ཡིན། ད་དངོས་སུ་ལག་བསྟར་དེ་ཨ་ནི་རྩིས་ལོ་མཇུག་མ་ནས་ཨ་ནི་ལག་བསྟར་ཞུ་ཡ་ཡིན། ད་ལྟ་གོང་ལ་ཡ་ད་ལྟ་གོང་མཆོག་ལྡན་ལགས་ཀྱིས་གསུངས་པ་དེ་ད་འདྲ་བོ་ཆགས་ཀྱི་འདུག་ག་ཅི་ན་གཞོན་སྐྱེས་ཅིག་ཡིན་དུས་ད་ང་ཚོ་འདྲ་བོ་དཔེར་ན་ཆ་བཞག་ན་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་འདྲ་བོ་ཆ་བཞག་ན་ད་ལྟ་དཀའ་ངལ་ད་ཆེ་གྲས་ནང་ལ་ད་དཀའ་ངལ་ཆེ་ཤོས་འདྲ་བོ་དེ་ང་ཚོ་ད་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2014དེ་ད་ལག་བསྟར་མ་ཐུབ་པའི་གི་ད་གནས་སྟངས་དེ་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་འདི་གི་ཆེད་དུ་རེད་བ་ད་རྒྱུག་དགོས་རེད་བ། ད་རྒྱ་གར་དཔོན་རིགས་ཁག་ཐུག་དགོས་རེད། རྒྱ་གར་གྱི་ད་ཅིག་ཡང་གཞུང་འཛིན་ཚོགས་པ་ཚོ་གི་དཔོན་པོ་འདི་ཚོ་ཐུག་དགོས། ད་ག་བ་ག་ས་ལ་ཅིག་རྒྱུག་དགོས་ཡོད་དུས་དེ་རྒྱུག་ཡས་ལ་ཡང་ཅིག་ལོ་གཞོན་པ་ཡིན་ན་དེ་གི་འབྲས་བུ་ཅིག་དོན་འབྲས་སོན་ཡས་ད་ཡིན་ན་རྒྱུག་ཡས་དེ་ཚོ་ལ་ཡང་དཀའ་ངལ་མ་འཕྲད་ཅིག་གཞོན་སྐྱེས་ལ་དེ་སྤྱི་བཏང་གི་ད་ཆོས་ཞེན་གྱི་དེ་བསམ་བློ་དེ་ཏིས་ཅིག་གང་ག་ད་ཡོད་ཡས་ད་ཡོད་ཀྱི་རེད། དེ་ལས་ཏིས་ཅིག་ཉུང་བ་ཡོད་དུས་ཨ་ནི་མི་མང་ནང་ལོགས་ལ་ཅིག་མི་མང་ཚང་མ་ཚུར་བསྡུ་ཐུབ་པའི་གི་ད། མི་མང་ཆ་ཚང་ཅིག་ཚུར་ནུས་པ་མཉམ་སྤུངས་བྱེད་ཡས་ཀྱི་ད་ནུས་པ་དེ་གཞོན་སྐྱེས་ལ་ཡོད་པ་ཞིག་ང་རང་གིས་མཐོང་གི་འདུག་ར། ཨ་ནི་འདི་དང་མཉམ་དུ་གཞོན་སྐྱེས་ལ་དུས་ཙམ་པ་ཅིག་བསམ་བློ་གསར་བ་བྱས་ཨ་ནི་བསམ་བློ་གསར་བ་ཅིག་ཡོད་པ་ཡིན་ན་ཨ་ནི་འཆར་གཞི་གསར་བ་དེ་འདྲས་ཡང་སྔོན་མ་དེ་འདྲས་གཞིས་ཆགས་ནང་ལོགས་ལ་ཡང་འཆར་གཞི་མེད་པ་དེ་འདྲས་ཡང་འཆར་གཞི་གསར་བ་དེ་འདྲས་ཀྱི་ལས་སྔོན་མ་གཞིས་ཆགས་ནང་ལོགས་ལ་ཅིག་བྱས་མེད་རྒྱུ་དེ་འདྲས་ཡང་གསར་བ་དེ་འདྲས་བྱས་ཀྱི་དེ་འདྲས་ཀྱི་ད་གཞོན་སྐྱེས་ཀྱི་ཅིག་ཞབས་འདེགས་ཞུ་ཐུབ་པའི་གི་ནུས་པ་འགྲོ་འདུག་བསམ་གྱི་འདུག་ལགས། སྤྱིར་བཏང་གི་བན་དྷ་ར་ནོར་རྒྱས་གླིང་ལྟ་བུ་ཆ་མཚོན་ན་འཚོ་བའི་རྟེན་གཞི་འདྲ་བོ་གཙོ་བོ་དེ་ག་ཆགས་འོང་ན། ད་ང་ཚོ་བན་དྷ་ར་ནོར་རྒྱས་གླིང་འདྲ་བོ་འཚོ་བའི་རྟེན་གཞི་གཙོ་བོ་འདི་ད་ང་ཚོ་དགུན་ཚོང་འདི་རེད། ཨ་ནི་ང་ཚོ་བན་དྷ་ར་འདི་ནོར་རྒྱས་གླིང་གཞིས་ཆགས་ནང་ལོགས་ལ་ཨ་ནི་དྭང་སློབ་ད་འཛུལ་མཁན་མང་པོ་ཡོད་རེད། ད་དྭང་སློབ་བརྒྱ་ཆ་ཕལ་ཆེར་ད་མང་པོ་ཞིག་ད་དྭང་སློབ་ཡོད་རེད། དྭང་སློབ་ཟུར་པ་ད་གནང་མཁན་ཅིག་ཡོད་རེད། ད་ཁོ་རང་ཚོ་ཡང་ཅིག་འཚོ་བའི་གི་ད་ནང་མིའི་འཚོ་བ་ལ་ཡང་ཕན་ཞིག་ཐོགས་ཀྱི་རེད། དྭང་སློབ་ནང་འཛུལ་དུས་ཙམ་པ། ད་འོ་འདི་དགུན་ཚོང་དང་ད་དྭང་སློབ་འདི་ད་ང་ཚོའི་འཚོ་བ་གི་རྟེན་གཞི་གཙོ་བོ་རུ་ཞིག་ད་ དེ་རེད། མོན་པ་ཕན་བདེ་གླིང་འདྲ་བོ་ཆ་མཚོན་པ་ཡིན་ན་ད་འཚོ་བའི་རྟེན་གཞི་གཙོ་བོ་དེ་ཞིང་ཁ་འདེབས་ལས་དེ་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་དགུན་ཁ་ཚོང་རྒྱག་ཡ་དེ་རེད་ཞུ། ལགས་སེ། ཨ་ནི་ད་ཅིག་ཁོ་རང་ཚོའི་སོ་ནམ་འདེབས་ལས་བྱས་ད་ག་ནང་བཞིན་ཨ་ནི་དགུན་ཚོང་སྐྱོན་ཡ་ལ་ཡ་ད་ཅིག་མ་འོངས་པ་འཚོ་བའི་རྟེན་གཞི་དེ་རྒྱུན་གནས་ཡོང་ཡ་ཞིག་དགོས་རེད་བ་ལ། དེའི་གི་ཆེད་དུ་ཨ་ནི་ཅིག་ས་གནས་འགོ་འཛིན་གྱི་ངོས་ནས་ཡང་ཅིག་གནང་ཐུབ་ཡ་རེད། ཡང་ཅིག་ས་གནས་འགོ་འཛིན་མེད་པ་བྱས་ནས་ཡང་ཅིག་བོད་མི་སྒྲིག་འཛུགས་ཀྱི་ཆེ་ས་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཅིག་དེ་འདྲ་ཅིག་གནང་དགོས་ས་རེད་བསམ་ཡ་གི་ཡང་ཅིག་དེ་འདྲའི་བསམ་ཚུལ་དེ་འདྲ་ཡོད་མ་རེད། གཙོ་བོ་ད་མ་གི་ལ་མི་མང་སོ་ནམ་འདེབས་ལས་བྱེད་མཁན་རེད། དེ་ག་ནང་བཞིན་དགུན་ཚོང་རྒྱག་མཁན་ཚོ་ལ་ད་བོད་མིའི་སྒྲིག་འཛུགས་ནས་གཟིགས་རྟོག་ཧང་སང་ཡག་པོ་ཡོད་ར། དེ་ནས་དགུན་ཚོང་འདྲ་བོ་ཡིན་པ་ཡིན་ན་དགུན་ཚོང་ལ་ཡ་ད་དགུན་ཚོང་གི་བུན་གཡར་ལ་སོགས་པ་དེ་འདྲའི་མང་པོ་ཅིག་ལས་གཞི་འགྲོ་དང་འགྲོ་མུས་རེད། ཨ་ནི་དེ་ག་རང་མུ་མཐུད་ནས་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ལགས། ལགས་སེ། མཆོག་ལྡན་ལགས་དང་ཆ་མཚོན་པ་ན་ད་ད་ལྟ་མེའོ་ནང་ལོགས་ལ་ཡ་ད་ཞབས་ཞུ་བསྒྲུབས་ཡོད་རེད་བ་ལ། དེ་འདྲ་ཡིན་དུས་ས་གནས་འགོ་འཛིན་གནང་བའི་སྐབས་སུ་ཡང་ཅིག་སོ་སོའི་ངོས་ནས་ལས་དོན་གལ་ཆེ་རིགས་བསྒྲུབས་བཞག་པ་དེ་འདྲའི་དམིགས་བསལ་ཅིག་འབུར་ཐོན་མངོན་གསལ་གནང་བ་ན་ག་འདྲ་བ་ཆགས། ད་ངེད་ཀྱི་ལྟ་སྟངས་འདྲ་བོ་དེ་ད་ང་རང་གི་ངོས་འཛིན་ལ་ཡ་ད་ཅིག་གི་ལས་དོན་བྱེད་པའི་ནང་ལོགས་ནས་ད་ལས་དོན་འབུར་དུ་སོན་ཐུབ་པ་འདི་ད་ང་ཚོ་གཞིས་ཆགས་འདི་ད་སོ་ནམ་གཞིས་ཆགས་ཆགས་བསྡད་ཡོད་རེད། སོ་ནམ་གཞིས་ཆགས་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ་ད་ཅིག་གི་བཙན་བྱོལ་བོད་མིའི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་ལོགས་ལ་ཡ་ག་རེ་འཁོད་ཡོད་རེད་ཅེས་ཞུས་པ་ཡིན་ན། ད་ཅིག་གི་ཞིང་ལས་འདི་ད་འདེབས་དགོས་ཀྱི་ཡོད་རེད། ས་ཞིང་དུ་སྟོང་པ་ལ་ཡ་དུ་བཞག་རྒྱུ་ཡོད་མ་རེད་ལབ་ནས་དེ་འདྲས་ཅིག་འཁོད་བསྡད་ཡོད་རེད་བ། དེ་ཙམ་པ་ད་དེ་སྔ་སོ་སོ་མོན་གྷོ་ལ་ཡ་ལས་དྲུང་བྱེད་པའི་སྐབས་ལ་ཅིག་གི་ལས་བྱ་ཞུས་མ་ཐག་ལ་ཡ་ས་གནས་འགོ་འཛིན་དང་མཉམ་དུ་ལ་བྱས་རྗེས་ཉི་མ་10་ང་ཚོ་ད་ཞིང་ཁ་ཆ་ཚང་ཅིག་ཏུ་སྐོར་ར་རྒྱབ་པའི་ཅིག་བྱུང་ཡོད་རེད། སྐབས་དེ་དུས་ད་འདི་གི་ཉམས་མྱོང་འདི་ལ་ཡ་གཞི་བཞག་པའི་ཐོག་ལ་ཡ་སོ་སོ་མེའོ་གཞིས་ཆགས་ལ་ཡ་དུ་ལས་བྱ་ཞུས་པའི་སྐབས་ལ་ཡ་ད་ཕ་གི་འདི་སོ་ནམ་གཞིས་ཆགས་ད་ཡོངས་གྲགས་ལ་ཡ་སོ་ནམ་གཞིས་ཆགས་རེད། དེ་ལས་ཅིག་གི་དངོས་སུ་དུ་ཅིག་གི་དོ་སྣང་བྱུང་པའི་སྐབས་ལ་ཡ་ཅིག་གི་སོ་ནམ་ཞིང་ལས་རང་ལ་ཡ་མ་དུ་གཉེར་བསྡད་མཁན་ཅིག་གི་ད་བརྒྱ་ཆ་འདི་40་རེ་བོ་ཞིག་མ་ཞིག་ཆགས་བསྡད་མི་འདུག་ད་ཡིན་པ་ནི་ལས་ཕ་གི་ལ་ཡ་ཅིག་གི་ཡང་འདི་ཅིག་གི་ས་ཁང་སྒྲིག་གཞི་དེ་ལག་བསྟར་ཅིག་མ་བྱས་པ་ཡིན་ན་ཕ་གི་ལ་ཡ་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་བསྡད་ཡོད་རེད་ཅེས་ཞུས་པ་ཡིན་ན། ང་ཚོའི་ཡུལ་མི་གི་ས་ཆ་འདི་ག་ལེ་ག་ལེ་ག་ལེ་ཡ་ཧམ་ཟོས་བྱེད་བྱེད་ཅིག་རྒྱ་གར་གཞུང་རང་གིས་མར་དུ་གནང་བཞག་པའི་གི་ཨེ་ཀར་2000་འདི་ལས་ཉུང་རུ་འགྲོ་ཡ་གི་གནས་སྟངས་དེ་འདྲས་ཅིག་མ་འོངས་པ་ལ་ཡ་ཛ་དྲག་དཀའ་ངལ་ཅིག་འཕྲད་མ་སྲིད་པ་མེད་དུས་ཙམ་པ་ལ་ཡ་ད་ས་ཁང་སྒྲིག་གཞི་རང་དང་ངོ་བོ་ཐོག་ལ་ཡ་ང་ཚོ་ས་ཁང་ཚོགས་ཆུང་མཉམ་དུ་ལ་ཡ་འཛོམས་བྱས་ད་ཅིག་གི་ངས་2019་སྤྱི་ཟླ་2་པའི་ཏ་རིག་11་ལ་ཡ་ངས་ལས་བྱ་ཞུས་པ་རེད། ངས་སྤྱི་ཟླ་3་པའི་གི་ཏ་རིག་18་ལ་ངས་གསལ་བསྒྲགས་བཏང་བ་རེད། ད་ཅིག་གི་ཞིང་ཁ་འདི་ངེས་པར་དུ་འདེབས་ལས་བྱེད་དགོས་ཀྱི་ཡོད་པའི་གི་རྣམ་པ་ཞིག་སྒང་ལ་ཡ། ད་ཉེ་བའི་ཆར་ལ་ང་ཚོ་ས་ཁང་ཚོགས་ཆུང་ཆ་ཚང་ཅིག་ང་ཚོ་ཡར་མར་ཞིབ་འཇུག་འགྲོ་བྱས་ད་ད་ལྟའི་ཐོག་ལ་ཡ་ཅིག་གི་ག་རེ་ཞུ་དགོས་རེད། ད་སྤོབས་པ་དང་སྦྲགས་ཅིག་ག་རེ་ཞུ་དགོས་ཞེས་ཞུས་པ་ཡིན་ན། ད་མེའོ་གཞིས་ཆགས་ནང་ལོགས་ལ་ཡ་ད་ཞིང་ལས་རང་སྒང་ལ་ཡ་དངོས་སུ་མར་འདེབས་ལས་བྱེད་བསྡད་མཁན་ད་90%་ལྷག་ཙམ་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ཡ་ད་དེ་སོ་སོའི་ངོས་ནས་དོན་འབྲས་ཆེན་པོ་ཅིག་སླེབས་འདུག་ངོས་འཛིན་ཞུ་བསྡད་ཀྱི་ཡོད། ག་ལབ་ན་ད་ཅིག་གི་ངེད་ཀྱི་སྐབས་རེ་ཅིག་གི་ང་ཚོ་མངའ་སྡེ་གི་གྲོས་ཚོགས་འཐུས་མི་ཕ་གི་མེའོ་ཁུལ་ལ་ཡ་ཡོད་དུས་ཙམ་པ་ཡ་ཁོ་རང་མཉམ་དུ་ལ་ཡ་སྐབས་རེ་མཇལ་འཕྲད་ཞུས་པའི་སྐབས་ལ་ཅིག་གི་ས་ཆ་སྟོང་པ་བཞག་རྒྱུ་ཡོད་མ་རེད། ས་ཆ་ངེས་པར་དུ་ཁྱེད་རང་ཚོ་འདེབས་ལས་བྱེད་དགོས་རེད། ང་ཚོ་ཡིན་པ་ནི་ད་ཕ་གི་ལ་ཡ་སྟག་མོ་ལབ་ཀྱི་རེད། ང་ཚོ་ཡོངས་གྲགས་ལ་ཡ་ད་ལྟ་ཨར་ཀ་ནཊ་ལབ་ཅིག་ཨིན་སྐད་ལ་ཡ་བོད་སྐད་ནང་ད་འདི་སྒོ་ཡུག་འདྲ་ཞིག་ལབ་ཀྱི་འདུག་ལབ་འོང་ལ། ད་འདི་ཡི་ཅིག་གི་ཕ་གི་ཁུལ་ལ་ཡ་ཅིག་གི་ཤུགས་ཆེན་པོ་ཞིག་དར་གྱི་ཡོད་དུས་ཙམ་པ་ལ་ད་ང་ཚོ་དཔེ་ཆ་བཞག་ན་མེའོ་འདྲ་ཆ་བཞག་པ་ཡིན་ན་ཅིག་གི་སོ་ནམ་ཞིང་ལས་དང་འབྲེལ་བའི་ཐོག་ལ་ཡ་ད་ཨེ་ཀར་190་ལྷག་ཅིག་ང་ཚོ་ཇ་ཞིང་བཏབ་དགོས་རེད། ཨ་ནི་ད་དེ་མིན་གྱི་ད་རྩ་བའི་མོན་ཇ་བཏབ་མཁན་ཡོད་རེད། ད་དེང་སང་ག་ལེ་ག་ལེ་བྱས་བྱས་ད་ཅིག་གི་སྒོ་ཡུག་ཨར་ཀ་ནཊ་སྒང་ལ་ཡ་འདེབས་ལས་བྱེད་མཁན་དེ་མང་རུ་འགྲོ་བསྡད་ཀྱི་ཡོད། ལྷག་པར་དུ་ད་ཅིག་གི་ང་སླེབས་པ་གི་ལོ་འདི་དང་ད་ད་ལྟ་ཉེ་བའི་ཆར་ལ་ཡ་ཟླ་བ་གསུམ་བཞི་གི་ནང་ལོགས་ལ་ཡ་ད་ང་ལ་ཡ་ཅིག་གི་ས་ཞིང་འདེབས་ལས་བྱེད་ཀྱི་ས་ཆ་སྤྲད་རོགས་བྱེད་སྤྲད་རོགས་བྱེད་ལབ་སྙན་ཞུ་མང་པོ་ཞིག་འབྱོར་བསྡད་ཀྱི་ཡོད། དེ་ཙམ་པ་ད་འདི་སོ་སོའི་གི་དོན་འབྲས་གཙོ་བོ་གཅིག་ལ་ཡ་ངོས་འཛིན་ཞུས་བསྡད་ཀྱི་ཡོད། ད་འདི་དང་མཉམ་དུ་ལ་ཡ་ད་གཞིས་ཆགས་ཆ་ཚང་ནང་ལོགས་ལ་ཡ་ང་ཚོ་ཡོངས་གྲགས་ལ་ཡ་ཅིག་གི་ཆུ་ལམ་གློག་གསུམ་ལབ་ཅིག་ང་ཚོ་དཀའ་ངལ་དེ་ད་གཙོ་བོ་འགྲོ་སྲིད་དེ་གོ་རེད། དེ་ཙམ་པ་ད་མེའོ་གཞིས་ཆགས་ཆ་བཞག་པ་ཡིན་ན་ད་ཆུའི་གི་དཀའ་ངལ་དེ་ཧང་སང་ཡང་གི་ཤུགས་ཆེན་པོ་ཞིག་རེད་ཤག་དེ་ཙམ་པ་ལ་ད་ཉེ་བའི་ཆར་ལ་ཡ་ཅིག་གི་སོ་སོ་ལས་བྱ་ཞུས་པའི་སྐབས་ལ་ཡ་ཅིག་གི་ད་མ་གི་ལ་ཡ་ཐག་ཉེ་ཤོས་ཀྱི་ལས་ཁུངས་PHE་ལ་ཞིག་ད་ཆུ་དང་གི་ལས་ཁུངས་མཉམ་དུ་འབྲེལ་བ་ཞུས། ད་གཞིས་ཆགས་ཀྱི་གནས་སྟངས་སྒང་ལ་ཡ་དཀའ་ངལ་ཞུས་བྱས་བྱས། ད་ཁོང་ཚོས་ཀྱི་ཡར་མར་ཞིབ་འཇུག་བྱས། ཨ་ནི་ཅིག་གི་འཆར་གཞི་ཡར་མར་བཟོས་བྱས། ད་ད་ལྟའི་ཆར་ང་ཚོ་ཕ་གི་གཞིས་གྲོང་ལྔ་ཡོད་རེད་བ། གཞིས་གྲོང་ལྔ་ནས་ད་གཞིས་གྲོང་གསུམ་ལ་ཡ་ད་ད་ལྟ་ང་ཚོ་ཡོངས་གྲགས་ལ་ཡ་Pradhan Mantri Jal Jeevan Mission་ལབ་བྱས། ད་འདི་གསུམ་ཆ་ང་ཚོ་བཀའ་འཁྲོལ་རག་ཚར་བ་རེད། བཀའ་འཁྲོལ་རག་ཚར་བ་མ་ཟད་ང་ཚོ་ལས་གཞི་འགོ་བཙུགས་བཞིན་པ་ཡིན། ཅིག་གི་འདི་ལ་ཡ་རྒྱ་གར་དབུས་གཞུང་རང་ནས་ཀ་རོར་3་ལྷག་ཅིག་ང་ཚོ་ལ་ཡ་བཀའ་འཁྲོལ་ཐོབ་བྱས་ལས་གཞི་འགྲོ་བཞིན་པ་རེད། ཅིག་གི་རིང་མིན་ད་གཞིས་གྲོང་བཞི་པ་དང་ལྔ་པ་གཉིས་དེ་དུ་ལས་བྱ་ནང་ལོགས་ལ་ཡ་ཡོད་ལབ་བྱས། ད་རིང་མིན་མགྱོགས་པོ་དུ་ཐོབ་ཀྱི་ཡོད་ལབ་བྱས་དེ་ཅིག་གསུངས་བསྡད་ཀྱི་འདུག་ད་གནད་དོན་གཅིག་ལ་ཡ་ད་སོ་སོའི་ཞུ་ཡ་ལ་ཡ་ཅིག་གི་ད་ང་ཚོ་ཕ་གི་ལ་ཡང་ངས་དཀའ་ངལ་གཅིག་འདི་མཐོང་བསྡད་ཀྱི་འདུག་ང་ཚོའི་གི་གཞིས་ཆགས་ལ་ཡ་ད་ཅིག་གི་གད་སྙིགས་འཇོག་ཡུལ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་ཙམ་པ་ལ་ད་གཞིས་ཆགས་མི་མང་ཤུགས་གཅིག་གི་གད་སྙིགས་དེ་གཞིས་ཆགས་ཀྱི་རྩ་ལ་ཡ་ད་རྒྱུག་ཆུ་རྒྱུག་བསྡད་ཀྱི་ཡོད་རེད། དེ་ནང་ལོགས་ལ་གཡུག་ཡ་ལ་སོགས་འདྲ་བོ་དང་། སོ་སོའི་ནང་གི་གཡས་གཡོན་ལ་ཡ་ཅིག་གི་གད་སྙིགས་མེ་སྲེག་བཏང་ཡ་ལ་སོགས་འདྲ་བོ་དང་། དེ་ཅིག་མང་པོ་བྱེད་དུས་ཙམ་པ་ད་སོ་སོའི་གི་ཅིག་གི་ཉེ་བའི་ཆར་ལ་ང་ཚོ་མངའ་སྡེ་སྤྱི་ཁྱབ་བློན་ཆེན་དུ་པད་མ་མཁའ་འགྲོ་ལགས་དུ་གཞིས་ཆགས་ལ་འཚམས་གཟིགས་ཕེབས་རེད། ཁོ་རང་ལ་དུ་ཞུ་ཡའི་གོ་སྐབས་བྱུང་སོང་། ང་ཚོའི་གི་རྫོང་དཔོན་གཞོན་པ་ADC་སར་ལ་ཡ་དུ་ཞུ་ཡ་བྱུང་བྱས། ད་ཁོ་རང་གི་བརྒྱུད་བྱས་ས་གནས་འགོ་འཛིན་ལས་ཁུངས་རང་ལ་ཡ་ཅིག་གི་གད་སྙིགས་དབོར་འདྲེན་བྱེད་ཀྱི་མོ་ཊ་ཅིག་ བོད་པའི་གཞིས་ཆགས་རང་ཆེད་དུ་ལ་ལོགས་སུ་ང་ཚོར་མཐུན་རྐྱེན་འདུག་སེ་བསྐྲུན་པ་རེད། ད་འདིའི་བརྒྱུད་བྱས་ང་ཚོ་ད་ཉིན་ལྟར་ཞིག་ཀེམ་ཁ་ནང་ལོགས་ནས་གད་སྙིགས་འདི་ང་ཚོས་དབོར་འདྲེན་བྱས་བྱས་ད་འདུག་སེ་མར་གཞན་པ་ལ་ཡ་འདུག་སེ་ཕར་སྤོས་བསྡད་ཡོད། ད་དེ་འདྲའི་འདྲ་བོ་ཅིག་ངས་འདུག་སེ་ཚོར་བསྡད་ཡོད། ལགས་སོ། ཨ་ནི་སྐུ་ངོ་ད་ཅི་ངས་གོང་དུ་གསུངས་པ་ནང་བཞིན་རེད། ད་ཕ་ཡུལ་ལྟ་བུ་ཆ་མཚོན་པ་ན་སོ་ནམ་ག་ཅིག་ད་ད་ལྟ་ཞིང་ལས་བྱེད་མཁན་བརྒྱ་ཆ་90་ལྷག་ཆགས་ཡོད་གསུངས་འདུག་ལགས་ལགས། ད་དེ་འདྲའི་འདུག་ག་སོ་ཅིག་ད་ལྟའི་ཆ་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ད་མང་ཆེ་གིས་50་50་འདྲ་གསུང་གི་འདུག་ད་50་ཕྱི་རྒྱལ་ལ་འདུག་སེ་ཕེབས་རེད་ཡ། ད་དེ་གཞིས་ཆགས་སྲ་བརྟན་ལ་ཡ་ད་མ་འོངས་པ་གཞིས་ཆགས་གནས་ས་མ་རེད་ལས། དེ་ནས་འདུག་ག་སོ་ད་མ་འོངས་པ་གནས་དང་མ་གནས་དེ་གཞོན་སྐྱེས་ལ་རག་ལས་ཀྱི་རེད་ལ། དེ་ནས་འདུག་ག་སོ་ད་ཅི་མ་འོངས་པ་ཡང་གཞོན་སྐྱེས་དེ་གས་དེ་ད་ལྟ་ཁོང་ལགས་ཀྱི་ལས་གཞི་བསྐྱངས་བཞག་པ་དེ་ལ་ཡ་དོ་སྣང་འདྲ་བོ་དེ་ནས་ཡོང་། སྔོན་མ་ནས་ཡོངས་གྲགས་ལ་ཡ་ག་རེ་འདྲ་ཞིག་གསུང་ཡས་འདྲ་ཞིག་འདུག་ལབ་ན། ད་བྱང་ཤར་ཁུལ་གྱི་ནང་ལོགས་ནས་ད་ཅིག་གི་མེའོ་དང་ཏེ་ཛུ་རེད། ཕ་གི་བསྟན་འཛིན་སྒང་རེད། ཨ་ནི་ང་ཚོ་བར་གྱི་གཞིས་ཆགས་ད་ལྟ་ང་ཚོ་ད་ལྟ་བན་ད་ར་ད་དེ་གའི་དེ་ལ་ཡ་ཆེས་ཛ་དྲག་གི་དཀའ་ངལ་ཡོད་རེད་ཟེར་བྱས་སྔོན་མ་ནས་འདུག་སེ་ཐོས་བསྡད་ཀྱི་ཡོད་རེད་བ། ད་མེའོ་འདྲ་ཆ་བཞག་ན་ད་དེའི་གི་སྔོན་མ་རྒྱལ་བ་རིན་པོ་ཆེ་སྤྱི་བཏང་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ད་ཁེ་ན་ཌ་གི་ལས་གཞི་ལ་ཡ་བྱང་ཤར་ཁུལ་ནས་མི་1000་ཞིག་འདུག་སེ་བཏང་བ་རེད། ད་དེའི་ནང་ལོགས་ནས་མེའོ་གཞིས་ཆགས་ཁོ་རང་ནང་ལོགས་ལ་ཡ་དེ་434་ཅིག་འདུག་ཕར་ཁེ་ན་ཌ་ལས་གཞི་ལ་འདུག་སེ་བཏང་ཤག་དུས་ཙམ་པ་ལ་ཡ་ད་དེའི་ཕར་མི་འབོར་ཤུགས་ཆེན་པོ་ཅིག་ཕར་འགྲོ་ཡོད་རེད། དེ་ལས་ད་ཡིན་ནའི་མེའོ་ཆོས་འཕེལ་གླིང་གཞིས་ཆགས་ཀྱི་ནང་ལོགས་ལ་ཡ་ལོ་རེ་ལོ་རེ་ལ་ཕྲུ་གུ་གསར་སྐྱེས་དེ་ཅིག་གི་ང་ཚོ་བརྒྱ་ཆ་དེ་ཧང་སང་ཡ་འདུག་སེ་ཡག་པོ་ཅིག་ཡོད། དུས་ཙམ་པ་ལ་ཡ་ད་གཞིས་ཆགས་སྲ་བརྟན་སྒང་ལ་ཡ་གཙོ་བོ་དེ་ད་མི་འབོར་ལ་ཡ་རག་ལས་བསྡད་ཀྱི་ཡོད། དུས་ཙམ་པ་ལ་དེའི་ཐོག་ལ་ཡ་ཅིག་གི་མི་འབོར་དང་འབྲེལ་བའི་ཐོག་ལ་ཡ་ཕལ་ཆེར་དཀའ་ངལ་ད་ལྟའི་ཆ་ལ་ཡ་གནས་སྟངས་ལ་བལྟས་པ་ཡིན་ན་དཀའ་ངལ་མ་འཕྲད་པའི་གནས་སྟངས་ཅིག་རེད་ཤག་ད་ལས་གཞིའི་སྒང་ལ་ཞུས་པ་ཡིན་ན་ད་ཅིག་གི་ད་ལྟ་ད་ངས་ལོ་ད་གསུམ་ཟིན་འགྲོ་འདྲ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་མེའོ་གཞིས་ཆགས་ནང་ལོགས་ལ་ཡ་ད་གཞོན་སྐྱེས་ད་ལྟ་ད་གོང་ལ་ཡ་ད་ལྟ་བན་ད་ར་ས་གནས་འགོ་འཛིན་གསུངས་པ་ནང་བཞིན་ཅིག་གི་ང་ཚོ་གཞིས་ཆགས་ནང་ལོགས་ཡིན་པ་ནས་ལས་ད་གཞོན་སྐྱེས་ནང་ལོགས་ནས་བརྒྱ་ཆ་60་70་ཅིག་ད་དང་བླངས་དམག་སྒར་རང་ལ་ཡ་དུ་འཛུལ་ཡིན་དཔེ་མང་པོ་ཆགས་བསྡད་ཀྱི་ཡོད། ཨ་ནི་ཅིག་གི་ད་དེ་ནས་མཐོ་རིམ་ཁག་ལ་ཡ་འགྲིམ་མཁན་དེ་འདྲས་ཡོད་རེད། ད་ད་ལྟའི་ཆ་ལ་ཡ་ད་ལྟ་སོ་ནམ་གཞིས་ཆགས་དང་འབྲེལ་བའི་ཐོག་ལ་ཡ་ཞུས་པ་ཡིན་ན། ད་ད་ལྟ་ངས་ཞུས་པ་ནང་བཞིན་རེད། ད་ཇ་ཞིང་འདི་རྩིས་གཞི་དེ་ང་ཚོ་ད་ལྟ་ཨེ་ཀར་194་ཅིག་ང་ཚོ་འདུག་སེ་བཏབ་བསྡད་ཡོད་རེད། ད་ད་ལྟ་ང་ཚོ་ཨར་ཁ་ན་ད་ལྟ་སྒོ་ཡུག་རྩིས་གཞི་དེ་ད་ད་ལྟ་ཉི་མ་ནས་ཉི་མ་བཏབ་མཁན་དེ་མང་རུ་མང་རུ་འགྲོ་བསྡད་ཀྱི་ཡོད། ད་འདིའི་གི་གཞིས་ཆགས་སྲ་བརྟན་ལ་ཡ་ག་རེ་ཕན་གྱི་རེད་ཞེས་ཞུས་པ་ཡིན་ན། ད་ནམ་རྒྱུན་ཡིན་པ་ན་ད་མོན་ཇ་ཡིན་པ་དེ་རེད། ང་ཚོའི་གི་ད་ཨ་ཤོམ་དང་ག་རེ་འདྲ་ཞིག་བཏབ་པ་ཡིན་ནའི་ད་འདི་སི་ཛན་ལོ་ཆ་ཅན་ཞིག་བཏབ་བསྡད་དགོས་རེད་བ། ད་ད་ལྟ་ཨར་ཁ་ན་འདི་གི་དེ་བརྩིས་པ་ཡིན་ན་ད་ཅིག་དང་པོ་ཉིད་དེ་ལ་ཡ་བཏབ། ད་ལོ་དང་པོ་གཉིས་པ་དེ་དཀའ་ལས་ཡོད་རེད། ད་དེ་རྗེས་ལ་ཡ་ཁོ་སྡོང་པོ་དེ་མཁྲེགས་པོ་ཆགས་བྱས་ཡ་དེ་འཚར་ལོངས་བྱུང་བའི་སྐབས་ལ་ཡ་ད་དེ་ལ་ཡ་འབྲས་བུ་སྨིན་ཡ་ལ་ཡ་ད་ལོ་བརྒྱད་ཙམ་ཞིག་འགོར་གྱི་རེད། ད་དེ་གི་རྗེས་ལ་ཡ་ད་ཁོ་ལོ་ཆ་ཅན་འདྲ་ཞིག་འབྲས་བུ་དེ་མར་འདུག་སེ་སྤྲད་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ད་དེ་གི་རང་བཞིན་གྱི་གཞོན་སྐྱེས་ལ་མ་འོངས་པ་ལ་ཡ་ཤུགས་ཆེན་པོ་ཞིག་ངས་དཀའ་ངལ་འཕྲད་ཀྱི་མ་རེད་ཟེར་ནས་ད་དེ་འདྲའི་འདྲ་ཞིག་ཚོར་བསྡད་ཀྱི་འདུག་ལགས་ལགས། ཨ་ནི་དར་ལགས་ཡིན། དར་ལགས་ལྟ་བུ་ཆ་མཚོན་པ་ན་ད་ད་ལྟའི་མན་པཊ་ནང་ལོགས་ལ་ཡ་གཞོན་སྐྱེས་ཀྱི་གནས་བབ་འདྲ་བོ་ཅིག་ག་རེ་ཆགས་ཡོད་ན། གཙོ་བོ་ད་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད། མན་པཊ་ས་གནས་དེ་ད་ཆ་ཏིས་གར་མངའ་སྡེ་ནང་ལ་ཆགས་ཡོད། ད་དེ་ག་ནང་བཞིན་ས་གནས་དཔེ་ཁུག་ཀྱོག་ཅིག་ཆགས་བསྡད་འདུག་ཨ་ནི་དེ་ལ་ད་ལྟ་ཆ་ལ་མི་འབོར་དེ་ད་ཉུང་ཉུང་འགྲོ་ཡ་གི་སྤྱི་ཡོངས་ཀྱི་དཀའ་ངལ་གཅིག་པ་གཅིག་རྐྱང་རེད་ཤག་སྤྱི་ཡོངས་ཀྱི་ད་གཞིས་ཆགས་ལ་ཡ་གཞོན་སྐྱེས་གནས་ཐུབ་ཡ་དེ་དཔེ་དཀའ་ལས་ཁག་པོ་རེད་ཤག་གང་ཡིན་ཟེར་ན་ཕ་གི་ལ་ད་འཚོ་བའི་རྟེན་གཞི་བྱེད་ས་དམིགས་བསལ་གྱི་ཁྲོམ་ར་འདྲ་བོ་དང་དེ་ག་ནང་བཞིན་སོ་སོ་གི་སྦྱོང་བརྡར་བྱས་ནས་ལག་བསྟར་བྱེད་ས་ཡང་དེ་དམིགས་བསལ་མེད་དུས་སྐབས་དུ་ད་གཞོན་སྐྱེས་གནས་ཐུབ་ཡ་དཔེ་ཁག་པོ་ཆགས་བསྡད་འདུག་ཞུ། ལགས། སྤྱིར་བཏང་གི་ད་ཡང་ཅིག་ཉམ་ཐག་ལ་ནས་ད་ཁ་སང་དབུ་འབྱེད་མཛད་སྒོའི་ཐོག་ལ་ཡ་ཁོང་སྲིད་སྐྱོང་གིས་གསུངས་ནང་བཞིན་ད་ཉམ་ཐག་དེ་དབྱེ་ཞིབ་བྱེད་དགོས་འདུག་ཨ་ནི་ཕ་ཡུལ་ལ་ཡ་ཉམ་ཐག་དང་ད་དགེ་སྦྱོང་རིགས་བྱུང་དགོས་རེད་བ་ལ། དེ་གི་གནས་སྟངས་དེ་བོ་ཅིག་ག་འདྲ་ཡོད་ན། ཨ་ནི་ད་ད་ལྟ་མན་པཊ་ཕན་བདེ་གླིང་འདྲ་བོ་ཆ་མཚོན་པ་ན་ད་ནང་བཤད་འཕྲོས་གསུམ་གྱི་ཉམ་ཐག་ལ་ཡོད་ར། འོ་འདི་ད་ལྟའི་ཆ་ལ་ད་མི་གྲངས་ཐོ་དགུ་ཅིག་འདུག་ཨ་ནི་ཁོང་ཚོ་ལ་ནམ་རྒྱུན་ནས་ད་བོད་མི་སྒྲིག་འཛུགས་ཀྱི་གཟིགས་རྟོག་ག་རེ་ཡོད་པ་དེ་ཨ་ནི་ང་ཚོའི་ལས་ཁུངས་བརྒྱུད་ནས་ད་མ་མཐུན་འགྱུར་སྦྱར་དང་སྦྱར་བཞིན་པ་རེད། དགེ་སྦྱོང་ཐོག་ནས་ཞུས་པ་ན་ད་དགེ་སྦྱོང་སོ་སོ་སྐྱབས་མེད་མགོན་མེད་ད་སུ་གང་ཅིག་ལྟ་མཁན་མེད་རྒྱུ་དེ་ཚོ་ཨ་ནི་ང་ཚོ་མ་གི་རྒན་གསོ་ཁང་ཅིག་ཡོད་རེད། རྒན་གསོ་ཁང་འཛུགས་གཞི་འཛུགས་ཡས་ད། ད་ད་ལྟ་རྒན་གསོ་ཁང་འདྲ་བོ་ཆ་མཚོན་པ་ན་ཨ་ནི་རྒན་གོག་15་ཅིག་ད་ལྟ་ཡོད། ལགས་སེ། ཨ་ནི་ཁོང་ལ་ད་ལྟ་ཡང་ས་གནས་ཁ་ཤས་ལ་དེ་འདྲ་འདུག་ཉམ་ཐག་ལ་ནས་ར་ཉམ་ཐག་ཐོ་གཞུང་ནང་ཡོད་པ་བྱས། ཡང་ཅིག་ཕ་ཡུལ་ལ་ཡང་སོ་སོའི་ནང་དང་ཚོང་ཁང་དང་ད་ཆ་ཚང་ནང་གི་དཔལ་འབྱོར་གྱི་ཐད་ནས་ཅིག་དཀའ་ངལ་མེད་པ་དེ་འདྲས་ཡང་ཉམ་ཐག་གི་ཐོ་གཞུང་ནང་ཡོད་ཅིང་ཉམ་ཐག་གི་གསོལ་ཕོགས་ལེན་ག་ཡོང་མཁན་དེ་འདྲས་འདུག་དེ་འདྲའི་སྐུ་ངོ་གཟིགས་ཚུལ་བྱུང་ཡོད་ན་ཡང་ཅིག་དེ་འདྲས་ཀྱི་དབྱེ་ཞིབ་བྱེད་ཡ་བྱུང་ཡོད་ན། ལགས་སོ། ད་ད་ལྟ་སྤྱིར་བཏང་གི་མན་པཊ་ཕན་བདེ་གླིང་འདྲ་བོ་ཆ་མཚོན་པ་ན་ད་ཉམ་ཐག་དགུ་འདུག་ཞུས་ར། ཁོང་ཚང་མ་དངོས་ཡོད་ཀྱི་ད་ཉམ་ཐག་རང་ཨང་ཐོབ་ཡོད་པ་དང་ཁོང་ཚོ་དངོས་གནས་ཀྱི་དཀའ་ངལ་ཡོད་པ་ཅིག་ཆགས་བསྡད་ཤག་དམིགས་བསལ་གྱི་ཁོང་ཚོ་དེ་འདྲས་ཀྱི་ད་ཡང་ཅིག་མཐུན་ཁོང་ཚོ་ཅིག་འདང་ངེས་ཡོད་པ་གཞིར་བཟུང་གི་ཡང་ཅིག་བོད་མིའི་སྒྲིག་འཛུགས་ལ་སྐྱབས་བཅོལ་བསྡད་རྒྱུ་དེ་འདྲའི་རྩ་བ་ཉིད་མ་རེད་ཤག་ཞུ་ཡིན། ལགས་སེ། ཨ་ནི་སྐལ་བཟང་ལགས་ཡིན། སྐལ་བཟང་ལགས་ལྟ་བུ་ན་བོད་ནས་ཕེབས་པ་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ཅིག་ད་ང་རང་ཚོ་ད་ལྟ་རྡ་རམ་ས་ལ་ལ་ཅིག་བལྟས་པ་ན་བོད་ནས་ཕེབས་རྒྱུ་མང་པོ་ཅིག་ད་ཅིག་སོ་སོ་ལ་ཡ་ཁང་ཁྱིམ་མེད་ཅིག་ནས་བཞུགས་བསྡད་མཁན་མང་པོ་ཡོད་རེད་ལ། ད་དེའི་གི་ཉམ་ཐག་གི་གནས་བབ་དང་ཡང་ཕ་ཡུལ་ས་གནས་ཀྱི་ཉམ་ཐག་གནས་བབ་ཆེན་པོ་ར་དེ་འདྲའི་ག་འདྲའི་འདྲ་གཟིགས་ཚུལ་བྱུང་ན། ད་སྤྱིར་བཏང་ད་ཉམ་ཐག་གི་གནས་བབ་དེ་འགྲེལ་བཤད་རྒྱག་དུས་ཙམ་པ་དཔེ་མཚམས་མཚམས་ང་ཚོ་དེ་དཀའ་ལས་ཡོང་གི་འདུག་ད་ང་རང་འདྲ་བོ་ཆ་བཞག་ན་ཕ་གི་བན་ད་ར་ལ་ད་ཟླ་བ་གཉིས་དང་ཕྱེད་ཀ་ཙམ་ཞིག་ད་འགྲོ་མེད། འདི་ནང་ལོགས་ལ་ད་ང་ཚོ་དམིགས་བསལ་གྱི་ད་དེའི་དུས་ཚོད་དེ་ཁོ་ད་དགུན་ཚོང་ལ་ཕེབས་ཡས་ཀྱི་དུས་ཚོད་ཅིག་ཆགས་དུས་ཙམ་གཞིས་ཆགས་ནང་ལོགས་ལ་དམིགས་བསལ་གྱི་མི་ཞེ་དྲག་མེད། ཉམ་ཐག་ཚོགས་ཆུང་ཡོད་རེད། ཉམ་ཐག་ཚོགས་ཆུང་ཚོགས་འདུ་ཚོགས་ཡས་དང་དེ་འདྲའི་དམིགས་བསལ་གྱི་དེ་འདྲའི་ད་དུས་ཚོད་དེ་འདྲའི་ད་བྱུང་མ་སོང་། ད་འདི་ང་ཚོ་ཕར་དངོས་སུ་ད་རྗེས་ལ་སོ་སོ་ཕར་ཕྱིན་བྱས་ནས་རེད་བ། ཨ་ནི་ཞིབ་འཇུག་བྱས་བྱས་ནས་ཨ་ནི་ད་འདི་སྒང་ལ་ཡང་དབུས་ནས་ཡང་ད་འདི་སྔོན་གསུང་ཡས་བྱས་པ་ཡིན་ན་ད་ལྷོ་ཕྱོགས་ཁག་ལ་ཡང་དབུས་ཉམ་ཐག་གི་ད་ཕར་སྐོར་སྐྱོད་ཕེབས་ཚར་འདུག་བ། ད་འདི་རྗེས་ལ་ག་ལེ་ག་ལེ་ཡང་ཅིག་ད་ལྟ་ང་ཚོ་དབུས་དང་ཨ་ནི་ཕ་གི་བྱང་ཤར་ཁུལ་དང་དེ་ཚོ་ཚང་མ་ལ་ཁ་ཐོར་དང་དེ་ཚོ་ཚང་མ་ལ་ཡང་ཕེབས་ཀྱི་རེད་བ། འདི་གི་ཨ་ནི་དབུས་ཀྱི་ཉམ་ཐག་གི་ཞིབ་འཇུག་ཕ་གི་ལ་ཞིབ་འཇུག་བྱས། འདི་སྙན་ཐོ་གཞིར་བཟུང་གི་ང་ཚོ་ད་ཉམ་ཐག་དངོས་གནས་རེད་དོ་ཉམ་ཐག་ད་མ་རེད་དོ་དེ་ཚོ་ཚང་མ་བརྟག་དཔྱད་བྱས་པའི་ཐོག་ནས་ཨ་ནི་ཁོ་འདི་དངོས་གནས་ད་རྒན་སྐྱོང་དང་ཉམ་ཐག་དེ་ཚོ་ལ་ཡང་ཨ་ནི་ལྟ་རྟོག་བྱས་ཏེ་དེ་འདྲས་ཞིག་ད་ཡོང་ཡ་ཅིག་མི་ཤེས། ང་ཚོ་མ་གི་རང་གི་ད་སོ་སོའི་ས་གནས་འགོ་འཛིན་གྱི་ཡང་གནས་བབ་ལ་དཔག་པའི་གི་ཡང་ཅིག་ཉམ་ཐག་དངོས་གནས་རྒན་སྐྱོང་ཡང་ཅིག་ད་ན་བདག་པོ་བརྒྱབ་མེད་རྒྱུ་དེ་འདྲའི་གནས་ཚུལ་ཐོན་པ་ཡིན་པ་ན་དེ་ཚོ་ལ་ཞིབ་འཇུག་བྱས་པའི་ཐོག་ནས་སོ་སོའི་གི་ད་དེ་ཞིག་ཁ་ལོ་ད་ཐབས་ཤེས་བྱེད་ཀྱི་རེད་བ། སྤྱིར་བཏང་ད་རྒྱུ་མིན་ལ་གསུངས་ན་ཅིག་ད་བོད་ནས་སླེབས་རྒྱུ་ད་འདིའི་གནས་བབ་ཅིག་གསུང་གི་འདུག་ད་ང་ཚོ་བོད་ནས་སླེབས་རྒྱུ་དེ་ཚོ་ཡིན་ན་ད་ཉེ་བའི་ཆར་ལ་ཡ་ནང་སྲིད་ནས་ག་ལ་བར་ད་གཞིས་ཆགས་ཁག་ལ་ཡ་ཁང་ས་སྟོང་པ་ཅིག་དེ་ཚོ་སྐྱབས་འཇུག་གནང་ཡ་དང་ཁང་པ་དེ་འདྲ་མང་པོ་ད་ཁང་པ་བརྒྱབ་བྱས་ནས་ཡང་ཅིག་ཁང་པ་བགོ་འགྲེམས་བྱས་ད་དེ་འདྲའི་གི་གནས་བབ་ཅིག་དཔེར་ན་ཆ་བཞག་ན་ང་ཚོ་བན་ད་ར་ད་གཞིས་ཆགས་ལ་ཁ་སང་ཉེ་ཆར་2021-22གི་སྙན་ཐོ་ནང་ལོགས་ལ་ཁང་ས་སྟོང་པ་བདུན་ཡོད་རེད་མ་གི་ལ། ད་ཁང་ས་སྟོང་པ་བདུན་འདི་ད་ལྟ་གནས་བབ་འདི་ད་གནས་ཐུབ་དང་ཁང་ས་སྟོང་པ་བདུན་ཡོད་ན་ཡང་འདི་གི་ཡང་གནས་བབ་འདི་ཡང་ག་འདྲས་ཡོད་མེད་དེ་ཚོ་ལ་ཞིབ་འཇུག་བྱས་དང་དེ་ཚོ་ཡང་ས་ཁང་ང་རང་ས་གནས་ཁོ་རང་ལ་ས་ཁང་བགོ་འགྲེམས་ཚོགས་ཆུང་ཡོད་རེད་བ། དེ་ཚོ་གི་ད་ཅིག་ཚོགས་འདུ་ཚོགས་ཨ་ནི་ཞིབ་འཇུག་བྱས་མཐའ་མའི་ཐག་གཅོད་དེ་ནང་སྲིད་ལ་ཡང་སྙན་ཐོ་བཏང་བྱས་ནས་འདི་གཞི་བཟུང་གི་ད་དུད་ཚང་ནང་མི་ལྔ་ཅིག་ད་བན་ད་ར་ལ་ཡང་མར་ཕེབས་སྐོར་ཁ་ཐོར་དང་ད་བོད་ནས་ཕེབས་མཁན་མ་གི་ཕེབས་བྱས་ནས་ཞིབ་འཇུག་བྱས་ཁོ་རང་ཚོ་འདོད་པ་ཚིམ་པ་ཡིན་ན་མ་གི་ལ་ད་ཁང་ས་སྟོང་པ་ཡོད་མེད་ག་ལོར་ང་ཚོ་མཐུན་རྐྱེན་སྦྱོར་ཡ་དེ་ང་ཚོ་ཡུ་ཨེན་ཨེས་ད་གཞིས་ཆགས་ཁག་མང་པོ་ནང་ད་ལྟ་གནང་བསྡད་ཀྱི་འདུག་བསམ་གྱི་འདུག་ལགས། ལགས་སེ། ཨ་ནི་སྤྱིར་བཏང་གི་ཕ་ཡུལ་བན་ད་ར་ལ་ཡང་གཞོན་སྐྱེས་ཀྱི་གནས་བབ་འདྲ་བོ་ཅིག་ག་རེ་ཡོད་ན་ཡང་ཅིག་ཕ་ཡུལ་གྱི་ཤེས་ཡོན་གྱི་གཞོན་སྐྱེས་ཀྱི་ཤེས་ཡོན་ལབ་དགོས་རེད་བ་ལ། ཤེས་ཡོན་གྱི་གནས་བབ་ག་འདྲ་འདྲ་བོ་གཟིགས་ཚུལ་བྱུང་། གཞོན་སྐྱེས་ཀྱི་ཤེས་ཡོན་གྱི་གནས་བབ་དེ་ད་ག་ལ་གང་འཚམ་འདུག་ཡིན་ནའི་ད་གཞོན་སྐྱེས་ཡང་ང་ཚོ་ཡང་བན་ད་ར་གཞིས་ཆགས་ནང་ལོགས་ལ་ཡང་དངོས་གནས་རིག་གཞུང་སྒང་ལ་ཡ་དངོས་གནས་ད་བན་ད་ར་གཞིས་ཆགས་ཀྱི་ཡུལ་མི་ད་ང་རང་ཚོ་བོད་མི་དེ་ཚོ་ར་རིག་གཞུང་ལ་ཆོས་དང་རིག་གཞུང་སྒང་ལ་ཡ་དཔེ་འདི་འདུག་ག་རེ་ཟེར་བ་ད་སོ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 ་བདག་གཅེས་བྱས་རིག་གཞུང་བདག་གཅེས་བྱས་ལ་དཔེ་འདི་འདུག་ཨ་ནི་དཔེར་ན་ཞིག་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་ནང་ལ་ད་བན་ད་ར་གཞིས་ཆགས་ནས་ཡིན་པའི་བོད་མི་མང་པོ་ཡོད་རེད། མ་གི་ལ་ང་ཚོ་ད་ལྷ་མོ་འཁྲབ་སྟོན་འདི་ལྷ་མོ་ཚོགས་པ་ཡོད་རེད། ལྷ་མོ་ཚོགས་པ་ད་བན་ད་ར་གི་ལྷ་མོ་ཚོགས་པ་དེ་ད་གཞིས་ཆགས་མང་པོ་ནང་ལ་ད་ཏིས་ཅིག་སྔོན་མ་ནས་ད་ཡག་ག་ཞིག་བརྩི་གི་ཡོད་རེད། དེ་ལ་དུས་ཙམ་པ་རིག་གཞུང་སྒང་ལ་ཡ་ཨ་ནི་ད་གཞོན་སྐྱེས་དེ་ཚོ་ལ་དཔེ་སེམས་ཤུགས་འདུག་སེམས་ཤུགས་དང་སོ་སོ་ཡར་རྒྱས་བཏང་ཡག་གི་འདོད་པ་འདུག་ལགས་སེ། ཨ་ནི་ཆོས་ལགས་ཡིན། ཆོས་ལགས་ལྟ་བུ་ཆ་མཚོན་པ་ད་ད་ལྟ་ཕ་གིའི་མེའོ་ལྟ་བུ་ཆ་མཚོན་པ་ན་གོང་དུ་གསུངས་ནང་བཞིན་རེད། ད་དེ་སྔ་ནས་མི་མང་པོ་ཞིག་ཕ་གིའི་ཁེ་ན་ཌ་ལ་ཡར་འདུག་བྱས་ནས་བཏང་ཡོད་རེད་བ་ལ། ད་ཅིག་སོ་སོའི་གཞིས་ཆགས་དེ་རང་ཁ་རང་གསོ་ལ་འོ་ར་དེ་འདྲའི་ཡོང་ཡག་གི་ཆེད་དུ་ཡང་གཞིས་ཆགས་ཟུར་པ་དེ་འདྲ་གི་ཚུར་གཞིས་ཆགས་ལ་རོགས་པ་བྱས་བྱས་ནས་ཨ་ནི་ཅིག་ཉམ་ཐག་གི་དཀའ་ངལ་སེལ་ཡ་དང་དེ་འདྲས་ཅིག་ཡོང་གི་འདུག་དེ་འདྲས་ཡོང་གི་ཡོད་པ་ན་ཨ་ནི་ཡང་ཅིག་ཕ་ཡུལ་ལ་ཉམ་ཐག་གི་གནས་བབ་དེ་ག་འདྲས་འདྲ་བོ་ཞིག་རྩ་བའི་ད་ལྟ་ཉམ་ཐག་ལབ་ཡ་དེ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་མ་གཏོགས་དབྱེ་འབྱེད་དེ་ང་ཚོ་གསུམ་བྱས་བསྡད་ཡོད་རེད། ང་ཚོ་ནང་བཤད་འཕྲོས་གསུམ་ནང་ལོགས་ལ་ཡ། ད་གཅིག་དེ་ཕྲུ་གུ་ལ་བརྟེན་ནས་ཁྱིམ་ཚང་མ་ཟིན་པ་ཟེར་ལབ་དེ་ཤེས་རིག་གི་འདུག་བདག་སྐྱོང་བྱས། གཅིག་ང་ཚོ་ད་ལྟ་དགེ་སྦྱོང་མགོན་མེད་ཟེར་ལབ་བྱས་ད་ལོ་60གི་ཡན་འདི་ནང་སྲིད་ལས་ཁུངས་འདུག་ལྟ་རྟོག་བྱེད་དགོས་རེད། ད་གཅིག་ལོ་གཞོན་ནད་མནར་ཟེར་ལབ་ཡ་གཅིག་ཡོད་རེད། ལོ་60གི་མན་ད་འདི་འཕྲོད་བསྟེན་ལས་ཁུངས་ཀྱི་འདུག་འདི་བྱེད་བསྡད་དགོས་རེད། ད་ཕ་གི་མེའོ་རྩིས་གཞི་འདི་ཆ་བཞག་པ་ཡིན་ན་ད་འདི་གཅིག་གི་ཕལ་ཆེར་ཟླ་བ་གསུམ་བཞི་གོང་ལ་ཡིན། འདུག་ཅིག་གི་ང་ཚོ་འདུག་ས་གནས་ཀྱི་ཉམ་ཐག་ཞིབ་འཇུག་ཚོགས་ཆུང་མཉམ་དུ་ང་ཚོ་འདུག་ཉམ་ཐག་བསྐྱར་ཞིབ་ཅིག་ང་ཚོ་འདུག་བྱས་པ་རེད། ད་བྱས་པའི་སྐབས་ལ་ཡ་ད་ལྟ་གོང་ལ་ཡ་ད་ལྟ་འགྱུར་མེད་ལགས་ཀྱིས་འདུག་ཕ་གི་བཀའ་འདྲི་གནང་བ་ནང་བཞིན་རེད། ད་འདིའི་ནང་ལོགས་ལ་ཡ་ད་རྩ་བའི་སྔོན་མ་ཉམ་ཐག་ཡིན་སྲིད་ཀྱི་རེད། ད་ནི་ད་ལྟའི་གི་གནས་སྟངས་ལ་ཡ་ཅིག་གི་དཔལ་འབྱོར་གནས་སྟངས་ཧང་སང་ཡག་པོ། ད་དུང་ཉམ་ཐག་གི་མིང་ནང་ལོགས་བསྡད་དེ་ཡོད་དེ་འདྲའི་རེ་ཟུང་འདུག་ད་འདི་གའི་ཆ་ཚང་ཅིག་ང་ཚོ་ཉམ་ཐག་ནང་ལོགས་ལ་ཡ་འདུག་དགོས་ཡ་མི་འདུག་ལབ་བྱས་ཉམ་ཐག་བསྐྱར་ཞིབ་བྱས་བྱས་ང་ཚོ་འདུག་དབུས་ལ་ཡ་འདུག་སྙན་ཐོ་ཞིག་ཕུལ་བ་ཡིན། ད་ད་ནང་བཞིན་ཡང་ཉམ་ཐག་གསར་པ་དངོས་ཡོད་ཀྱི་ཡང་ད་ལྟ་དཀའ་ངལ་འཕྲད་བསྡད་བཞིན་པ་དེ་འདྲའི་རེ་ཟུང་ཞིག་འདུག་ད་འདི་གའི་དེ་ལས་ང་ཚོ་རྒྱབ་གཉེར་བྱས་བྱས་འདུག་དབུས་ལ་འདུག་བཏང་བ་རེད། འདི་གནས་སྟངས་གཅིག་རེད། ད་ད་ལྟ་གཅིག་གི་ཉམ་ཐག་གི་ད་ལྟ་གནས་སྟངས་འདི་དང་འབྲེལ་བའི་ཐོག་ལ་ཡ་ད་ལྟ་ ས་གནས་ཀྱི་ད་མེའོ་ཆོས་འཕེལ་གླིང་འདྲ་ཆ་བཞག་ན་ད་ད་ལྟ་གཞིས་ཆགས་ཀྱི་ནང་ལོགས་ལ་ཡ་དཀའ་ངལ་ད་རྩ་བའི་གཞིས་ཆགས་ཆ་ཚང་ལ་ཡ་སོ་སོ་དཀའ་ངལ་མ་འདྲ་མ་འདྲ་ཡོད་བསྡད་པ་རེད། ད་ལྷག་པར་ད་ལྟ་གོང་ལ་ཡ་དྲི་བ་འདུག་ཕེབས་པ་ནང་བཞིན་འགྱུར་མེད་ལགས་ཀྱིས་ད་ངས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ཁེ་ན་ཌ་ལ་ཡ་ང་ཚོ་མེའོ་ཆོས་འཕེལ་གླིང་རང་ནས་ཅིག་གི་བོད་མི་431ཅིག་འདུག་ཕར་ཕྱིན། འདིའི་རྗེས་ལ་ཡང་ནང་མི་ཟླ་སྒྲིལ་གྱི་གནད་དོན་སྒང་ལ་ཡ་ད་ད་ལྟ་བར་དུ་ལ་ཡ་ཁེ་ན་ཌ་རང་ལ་ཡ་ད་ལྟ་478ང་ཚོ་ད་ཁེ་ན་ཌ་གཅིག་པུ་ལ་འདུག་ཕར་ནང་མི་ཟླ་སྒྲིལ་དང་སྦྲགས་བྱས་ཕེབས་ཚར་ཤག་ད་འདིའི་བརྒྱུད་བྱས་ང་སླེབས་པའི་གི་སྐབས་ལ་ཅིག་གི་ད་ཁེ་ན་ཌ་ལ་ཡ་ཡོད་བཞིན་པའི་གི་ད་དུས་ཚོད་ཅིག་ལ་ཡ་ཁོ་རང་ཚོ་མེའོ་ཆོས་འཕེལ་གླིང་ནང་ལོགས་ནས་འཚར་ལོངས་བྱུང་བྱས། ད་འདི་ཡ་ཅིག་གི་སོ་སོ་རང་གི་འབད་བརྩོན་མ་བྱས་བྱས། སོ་སོ་རང་གི་ཐབས་ལམ་མེད་པ་དེ་དངུལ་མ་ཕུད་པ་བྱས། ད་རྒྱལ་བ་རིན་པོ་ཆེ་དང་བོད་མི་སྒྲིག་འཛུགས་རང་གི་བཀའ་དྲིན་ལ་བརྟེན་བྱས་ཕར་འདུག་ཅིག་གི་ཕེབས་ཡོང་དུས་ཙམ་པ་ལ་ཡ་ད་ང་ཚོ་ས་གནས་ལ་ཡ་ཅིག་གི་ཁོ་རང་ཚོ་གི་ཕ་གི་ཁེ་ན་ཌ་ལ་ཡོད་པའི་གི་ད་ལྟ་མེའོ་ནས་ཡིན་པ། གཞིས་མི་ཟུར་པ་ལབ་ཀྱི་རེད་པ། ད་ཁོ་རང་ཚོས་ཀྱི་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་བྱས་ང་ཚོས་ཀྱི་ད་ལྟ་རྒས་གསོ་ཁང་ལ་ཡ་ཅིག་གི་གསང་སྤྱོད་གསར་པ། གསང་སྤྱོད་དང་ཁྲུས་ཁང་གསར་པ་འདུག་བརྒྱབ་ཡོད་རེད། ད་ག་ནང་བཞིན་གློག་གི་ངོ་བོའི་སྒང་ལ་ད་ཕ་གིའི་གློག་གི་དཀའ་ངལ་མང་པོ་ཞིག་འཕྲད་དུས་ཙམ་པ་ལ་ཇེ་ནེ་རེ་ཊར་སེཊ་ཁོ་རང་ཚོ་གསར་པ་མཐུན་རྐྱེན་སྦྱར་ཡོད་རེད། ང་ཚོ་ཕ་གི་ལ་ཡ་ད་བུ་བཅོལ་ཁང་། སྔོན་འགྲོ་སློབ་གྲྭ་དང་བུ་བཅོལ་ཁང་ཡོད་དུས་ཙམ་པ་ལ་ཡང་ཕ་གི་ལ་ཅིག་གི་ད་ལྟ་ཐབ་ཆས་ཀྱི་རིགས་འདི་གའི་དེ་ཁོ་རང་ཚོས་འདུག་མཐུན་རྐྱེན་བསྐྲུན་སོང་། ཨ་ནི་ཅིག་གི་ད་དཔེ་ཆ་བཞག་པ་ཡིན་ན་ད་ལྟ་རྒན་སྐྱོང་ད་རྒན་གོག་ཉམ་ཐག་དངོས་ཡོད་ཀྱི་ཡང་ཕྲུ་གུ་ལ་བརྟེན་ནས་ཁྱིམ་ཚང་མ་ཟིན་པ་དེ་འདྲའི་ད་རིགས་དང་འབྲེལ་བའི་ཐོག་ལ་ཞུས་པ་ཡིན་ན། ད་ཕ་གི་ང་ཕ་གི་ཡོད་པའི་སྐབས་ལ་ཡ་ང་ཚོ་ཧོབ་མེད་ལ་ཡ་ད་བཟའ་ཚང་ཅིག་ལ་ཡ་ད་ནང་མི་ཅིག་ལ་ཡ་ད་སྟབས་མ་ལེགས་ཅིག་ལ་ཡ་ཅིག་གི་རྐྱེན་ངན་བག་ཆགས་ཀྱི་འོག་ལ་ཡ་ཅིག་རྐྱེན་ངན་ཅིག་འོག་ལ་ཡ་ཁང་པ་རྦད་མེ་ཤོར་བ་རེད། ཁང་པ་མེ་ཤོར་དེ་བྱས་ཙང་ད་བོད་མི་སྒྲིག་འཛུགས་ཀྱི་ཧང་སང་ཡག་པོ་མཐུན་རྐྱེན་གནང་བ་རེད། འཕྲོད་བསྟེན་ལས་ཁུངས་ཀྱི་ཧང་སང་ཡག་པོ་མཐུན་རྐྱེན་གནང་བ་རེད། འདིའི་སྒང་ལ་ཡ་ད་ང་ཚོ་ཅིག་གི་གཞིས་ཆགས་རང་ནས་ཡིན་པ་ད་ལྟ་ཁེ་ན་ཌ་ལ་ཡོད་པ་རེད། ད་ག་ནང་བཞིན་ད་ཅིག་གི་གཞིས་ཆགས་གཞན་པ་ཁག་ལ་ཡོད་པ། ང་རང་ཚོ་ཕ་གི་མེའོ་གཞིས་ཆགས་ནས་ཡིན་པ་ཁོ་རང་ཚོ་གིས་དངུལ་བསྡུ་རུབ་བྱས་བྱས་ཁང་པ་གསར་པ་ཅིག་ང་ཚོ་འདུག་ཕ་གི་ལ་ཡ་བརྒྱབ་ཡོད་རེད། གཞིས་གྲོང་བཞི་པ་ནང་ལོགས་ལ་ཡང་ཁོ་རང་ཚོ་ཁེ་ན་ཌ་ནས་ཡིན་པ་དེ་འདྲའི་གི་མ་འདུག་ཅིག་གི་དཔལ་འབྱོར་གྱི་མཐུན་རྐྱེན་བསྐྲུན་བྱས་འདུག་ག་ལབ་དགོས་རེད། ཁང་པ་གསར་པ་དེ་འདྲ་འདུག་ཅིག་བརྒྱབ་ཤག་ཨ་ནི་ཡང་ན་ནིང་ལོ་ལ་ཡ་ད་ཅིག་གི་གཞིས་ཆགས་རང་ནས་ད་སྤྱི་མི་ལས་ཁུངས། ང་ཚོ་ཕ་གི་སྤྱི་མི་ད་གཞིས་གྲོང་ལྔ་དེ་ཙམ་པ་ལ་ཡ་སྤྱི་མི་ལྔ་དེ་ཐད་ཀར་ས་གནས་འགོ་འཛིན་ལས་ཁུངས་དང་ཐད་ཀར་ཅིག་འབྲེལ་བ་ཆགས་དུས་ཙམ་པ་ལ་ད་སྤྱི་མི་ལྔ་དང་ས་གནས་འགོ་འཛིན་མཉམ་དུ་ལ་ཡ་གོ་བསྡུར་ཞུས་བྱས། ད་ཕ་གི་ལ་ཡ་ང་ཚོ་གཞིས་ཆགས་ནང་ལོགས་ལ་ཡ་ལམ་ཁ་ཨར་འདམ་གྱི་ལམ་ཁ་ཅིག་ང་ཚོ་འདུག་བཟོས་པ་རེད། ད་བཟོས་པའི་སྐབས་ལ་ཡ་འདི་ལ་ཡ་རྒྱབ་སྐྱོར་བྱེད་མཁན་ད་དཔལ་འབྱོར་གྱི་མཐུན་རྐྱེན་དེ་མེད་པས་ན་བཟོ་ཐུབ་མ་རེད་བ། འདི་ལ་ཡ་ཅིག་གི་ད་ཁེ་ན་ཌ་ལ་ཡོད་པའི་གི་ད་མེའོ་གི་གཞིས་ཆགས་ཀྱི་གཞིས་མི་ཟུར་པ་ཁོ་རང་ཚོས་ཀྱི་དཔལ་འབྱོར་ཧང་སང་ཡག་པོ་མཐུན་རྐྱེན་གནང་ཡོད་རེད། ཡང་མེའོ་རང་ནས་ཡིན་བཞིན་པ་དང་ལོ་དམག་སྒར་ནང་ལོགས་ལ་ཡ་ཞབས་ཕྱི་ཞུས་བསྡད་མཁན། ཡང་མེའོ་རང་ནས་ཡིན་པ་གཞིས་ཆགས་གཞན་པ་ཁག་ནང་ལོགས་ལ་ཡ་ཁ་ཤས་གནས་བཞིན་པ་ཁོ་རང་ཚོས་ཀྱི་མཐུན་རྐྱེན་སྦྱར་བྱས། ད་མེའོ་གཞིས་ཆགས་ནང་ལོགས་ལ་ད་ལྟ་ཅིག་གི་གཞུང་ལམ་གྱི་རྩིས་གཞི་དེ་ང་ཚོ་ཀི་ལོ་མི་ཊར་2ཟ་མ་ཟིན་ཅིག་ཨར་འདམ་གྱི་ཧང་སང་ཡག་པོ་ཅིག་འདུག་བཟོས་བསྡད་ཡོད་རེད། དུས་ཙམ་པ་ལ་ཡ་ཅིག་གི་བརྒྱུད་ལམ་འདིའི་བརྒྱུད་བྱས་གོ་སྐབས་འདི་ཟིན་བྱས་ཅིག་གི་ད་ཅིག་གི་ང་རང་ཚོ་གཞིས་ཆགས་གཞིས་མི་ཟུར་པ་ཅིག་གི་རྒྱལ་བ་རིན་པོ་ཆེ་དང་བོད་མི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་ཉག་ཅིག་ལ་བརྟེན་བྱས་ཕྱི་རྒྱལ་ལ་འབྱོར་ཡོད་ནའི་རེད། སོ་སོ་སྒེར་གྱི་དཔལ་འབྱོར་གྱི་མཁོ་སྒྲུབ་ཀྱི་བརྒྱུད་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཡོད་ནའི་རེད། ད་སོ་སོ་སོ་གི་གཞིས་ཆགས་ནང་ལོགས་ལ་ཡོད་པ་ཅིག་རེད་བ། དེ་གས་དེ་ལ་ཡ་ག་ཚོད་ཐུབ་ཐུབ་ཅིག་དཔལ་འབྱོར་གྱི་ལམ་ནས་ད་གཙོ་བོ་དེ་དཔལ་འབྱོར་གྱི་ལམ་ནས་རྒྱབ་སྐྱོར་རང་བྱས་མ་གཞི་མི་དངོས་སུ་དེ་ལ་ཡ་ཕེབས་ཐུབ་མི་འདུག་ཙམ་པ་ལ་ད་དེ་འདྲས་ཅིག་ཐུབ་པ་ཡིན་ན་ཧང་སང་ཡག་པོ་བྱུང་ས་རེད་ལབ་བྱས་དེ་ཅིག་ད་རེས་གོ་སྐབས་འདི་བརྒྱུད་ཅིག་ཞུ་འདོད་པ་བྱུང་སོང་། ད་རུང་ལ་ཡང་ཅིག་ཕ་ཡི་ས་གནས་ལ་ཡ་ས་གནས་ཟུར་པ་དེ་འདྲས་ཀྱི་རེད། ཡང་ད་ག་ནང་བཞིན་གཞུང་འབྲེལ་མེད་པའི་ཚོགས་པ་རང་ར་དེ་འདྲས་ཀྱི་ཡང་ཅིག་རོགས་འདེགས་གནང་མཁན་དང་དེ་འདྲས་ཅིག་ཡོད་པ་ན། ལགས། ད་ད་ལྟ་མོན་བྷ་ཕན་བདེ་གླིང་འདྲ་བོ་ཆ་མཚོན་པ་ན་སྔོན་མ་ནས་སྤུན་སྲིང་གཞིས་ཆགས་ལབ་ནས་ཅིག་ཆགས་བསྡད་ཀྱི་འདུག་སྤུན་སྲིང་གཞིས་ཆགས་ལབ་ན་ག་རེ་ཞུ་དགོས་ལབ་ན་ད་ས་ཆ་གཞན་ལ་ཕྱི་རྒྱལ་ལ་ཡོད་བསྡད་པའི་ད་ཚུར་གཞིས་ཆགས་རང་ལ་རོགས་པ་བྱེད་ཡ་གི་ལས་འཆར་དེ་ད་རྣམ་པ་ཚོས་མཁྱེན་གྱི་རེད། ནང་སྲིད་བརྒྱུད་ནས་གནང་བསྡད་བཞིན་འདུག་འོན་ཏེ་ད་ལོ་རྟག་པར་འདྲ་བོ་ཅིག་ད་ཁོང་ཚོ་གི་སུད་སི་རང་ནས་རེད་ཤག་སུད་སི་རི་ཀོན་དང་ལྷ་ས་བོད་མཐུན་ཚོགས་ལབ་ནས་དེ་གི་ད་མོན་བྷ་ལ་ལོ་རྟག་པར་ད་ཕ་གི་སུད་སི་གི་སྒོར་མོ་2000ཅིག་བཏང་བྱས་ནས་མོན་བྷ་ཕན་བདེ་གླིང་ད་གཞིས་ཆགས་སྲ་བརྟན་གནས་ལ་ལས་འཆར་ག་རེ་སྤེལ་བ་ཡིན་ནའི་ང་ཚོས་ཀྱི་ཀེམ་ཁ་རེ་གཞི་བཟུང་གིས་ཨ་ནི་མ་བགོ་འགྲེམས་ཞུ་ཡ་དང་ཁོང་ཚོ་ཡི་ལས་འཆར་ག་རེ་ཐོག་ལ་རོགས་རམ་དགོས་ཞུས་ན་ཨ་ནི་ཁོང་ཚོ་རང་གི་དངུལ་གཏང་རྒྱུ་དེ་ཨ་ནི་ཕ་གི་རང་ལ་བེད་སྤྱོད་གཏང་དགོས་རེད་ཅེས་ཞུ་ཡ་ཡིན། ཨ་ནི་དུས་རྒྱུན་དུ་ནི་ད་གཞིས་ཆགས་ནང་ལོགས་ལ་ཨ་ནི་ག་ཟེར་བ་རེད། ཚོགས་ཁང་གསར་པ་རྒྱག་ཡ་ནི་རེད། དེ་ག་ནང་བཞིན་ལས་འཆར་ཆེ་འབྲིང་ཆུང་གསུམ་ག་རེ་ཡོད་པ་ད་མི་མང་གི་ཁོ་རང་ཚོ་གི་འདོད་མོས་གཞི་བཟུང་གིས་ཨ་ནི་ཕ་ནས་ཕྱི་ལོགས་ལ་བཞུགས་པའི་ད་མོན་བྷ་གི་སློབ་ཟུར་ཡིན་ནའི་རེད། དེ་ག་ནང་བཞིན་གཞིས་ཆགས་མི་ཟུར་པ་དེ་ཚོ་ཁོང་ཚོས་ད་མཐུན་རྐྱེན་དེ་འདྲའི་ཧང་སང་ཡག་པོ་གནང་གི་འདུག་ལགས་སེ། ད་བན་ད་ར་གཞིས་ཆགས་འདྲ་བོ་ཆ་བཞག་ན་ད་ལྟ་མ་གིར་རྒན་གསོ་ཁང་ཡོད་རེད། ད་རྒན་གསོ་ཁང་དེ་ད་བན་ད་ར་གཞིས་ཆགས་ཀྱི་རྒན་གསོ་ཁང་དེ་ད་རྒན་གསོ་ཁང་ཚང་མ་ནང་ལ་ད་མཐུན་རྐྱེན་དེ་ཡག་ག་ད་ལྟ་ཡག་ག་འདྲ་བོ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ལ་ཡ་ད་ད་ལྟ་བར་དུ་ད་ལོ་མང་པོ་ད་ལོ་ངོ་མང་པོ་ད་ཕ་གི་ལ་ད་ཅིག་བན་ད་ར་གཞིས་ཆགས་ཀྱི་རྒན་གསོ་ཁང་དེ་ལ་ཡ་ད་ང་ཚོ་ད་རོགས་ཚོགས་རོགས་པ་གནང་དེ་ངེད་ད་ལྟ་མཆོག་གྲུབ་ལགས། ཁོ་རང་ད་ལོ་མང་པོ་ཕ་གི་ལ་ང་ཚོ་ལ་ད་ཕ་གི་རྒན་གསོ་ཁང་དེ་ལ་ཡ་དེ་ད་ལྟ་བར་དུ་ད་ཁོ་རང་རོགས་པ་གནང་བསྡད་ཡོད་རེད། འདི་དང་མཉམ་དུ་ད་ང་ཚོ་ཡང་གཞིས་ཆགས་ཁོ་རང་ནང་ལོགས་ལ་ཡང་ཡར་རྒྱས་བཏང་ཡ་ད་དེ་འདྲའི་སྒང་ལ་ཡ་ ནིའུ་ཡོག་ནིའུ་ཇར་སི་གི་ད་ལྟ་བན་དྷ་ར་གི་གཞིས་མི་ཟུར་པ་དེ་ཚོས་ཀྱི་ད་ཕྱར་གྲུ་མཉམ་འདེགས་བྱས་བྱས་ནས་ད་རོགས་པ་མང་པོ་ཞིག་གནང་བསྡད་ཡོད་རེད། འདི་ཚོ་ཚང་མ་ལོ་ད་བརྒྱུད་ལམ་འདིའི་ཐོག་ནས་ཁོ་རང་རྣམ་པ་ཚང་མ་ལོ་ལ་ཡ་ཨ་ནི་ངས་བན་དྷ་ར་མི་མང་གི་སྐུ་ཚབ་ཞུས་བྱས་ནས་ཐུགས་རྗེ་ཆེ་ཞིག་ཞུ་ཡས་བྱས། ཨ་ནི་གཅིག་ད་ཡང་གཞོན་སྐྱེས་དེ་གའི་དེ་གཞོན་སྐྱེས་ལས་མེད་ལབ་རོགས་ལ། ཁོ་རང་ཚོ་ལ་ཡང་ཁ་སང་ཁོང་སྲིད་སྐྱོང་གིས་གསུངས་ནང་བཞིན་རེད། གཞིས་ཆགས་ལ་ཡང་མོ་ཊ་བཏང་མཁན་མང་འགྲོ་གི་འདུག་སྦག་སྦག་བཏང་མཁན་མང་འགྲོ་གི་འདུག་བཟོ་མཁན་མི་འདུག་ལས། ཨ་ནི་མ་འོངས་པ་ལ་ཡང་ད་ཅིག་དེ་འདྲའི་གི་སྦྱོང་བརྡར་སྤྲད་བྱས་ནས་ཨ་ནི་བཟོ་གྲྭ་ཆེ་ཁག་ལ་ཡང་ད་སྦྱོང་བརྡར་སྤྲད་བྱས་ནས་འདི་ཧྲ་ཏག་ཏག་ཅིག་བཟོ་གི་ཡིན་ལས་ཀྱི་དགོངས་པ་འདྲ་བོ་ཞིག་བཏགས་ལ། ལའོ་ལའོ་ལའོ། དེ་འདྲའི་གི་ཡང་འཆར་གཞི་དེ་འདྲའི་མ་འོངས་པར་བསྐྲུན་གནང་གི་ཡ། རེད། ལའོ། ད་འདི་སྤྱིར་བཏང་ད་ང་ཚོ་ད་གཞོན་སྐྱེས་ཀྱི་ལས་རིགས་སྦྱོང་བརྡར་དང་ཨ་ནི་སྐྱེད་སྲིང་འབུལ་ཡ་དེ་ཚོ་ད་ཁོ་ལས་གཞི་དེ་ཡོད་ཡོད་པ་ཅིག་རེད་བ། ད་ང་ཚོ་ད་VTCགི་གནང་གི་ཡོད་རེད་ར། བོད་ཁྱིམ་ད་VTCགནང་གི་ཡོད་རེད། ང་ཚོ་ཡང་ནང་སྲིད་ཀྱི་ཡང་ཅིག་བརྒྱུད་ནས་སྐྱེད་སྲིང་འབུལ་ཡ་ད་དེ་འདྲའི་གི་གནང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཁ་སང་གསུངས་པ་གཞིར་བཟུང་གི་ཅིག་ལས་རིགས་སྦྱོང་བརྡར་འདི་ད་གཞིས་ཆགས་རང་ནས་རེད་བ། སོ་སོ་གཞིས་ཆགས་རང་གི་ཨ་ནི་གཞོན་སྐྱེས་ད་ཕ་གི་ལ་ཅིག་ལས་ཀ་མེད་སྐྱོ་ཞུ་ར། འོ་འདི་ཚོ་ཁོ་རང་ཚོ་གི་ད་སོ་སོ་ལས་ཀ་བྱེད་འདོད་པ་ག་རེ་ཡོད་ཟེར་ད་ནི་ཕར་ཞིབ་འཇུག་བྱེད་ར། ཨ་ནི་འདི་གཞིར་བཟུང་གི་ད་ང་ཚོ་གི་ཁོང་ཚོའི་གི་འདོད་པ་འདི་གཞིར་བཟུང་གི་ལས་ཀ་ལས་རིགས་སྦྱོང་བརྡར་འདི་ཡང་བསྐྲུན་ཡས་ལ་ཨ་ནི་ང་ཚོའི་མཐུན་རྐྱེན་འདི་ཚོ་ད་ཡར་གོང་ལ་ཞུ་དགོས་ནས་ང་རང་ས་གནས་ནས་བསྐྲུན་དགོས་ནས་ཨ་ནི་ཡང་གཞིས་མི་ཟུར་པ་འདི་ཚོ་ལ་མཐུན་འགྱུར་གནང་ཡས་ད་དེ་འདྲའི་ཐོག་ནས་ང་ཚོ་བསྐྲུན་ཡས། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་པི་རིན་ཊིང་དང་དེ་འདྲའི་གི་ཕི་ལེག་སི་པི་རིན་ཊིང་དང་དེ་འདྲའི་གི་ལས་རིགས་དེ་ཚོ་དཀའ་ལས་ཁག་པོ་གང་ཡང་མ་རེད་དོ། ད་ང་ཚོ་འདྲ་བོ་ཆ་བཞག་ན་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ད་ཚོགས་འདུ་མང་པོ་ཚོགས་དགོས་རེད། ད་ང་ཚོ་འཐབ་རྩོད་པ་ཞིག་ཡིན་དུས་ཙམ་པ་ཨ་ནི་ད་སྐད་འབོད་རྒྱག་དུས་ཇ་པན་ཚང་མ་ང་ཚོ་རྒྱ་གར་འདྲ་མི་རྒྱ་གར་གྱི་དེ་ནས་ཚང་མ་བྱེད་བསྡད་ཀྱི་འདུག་འདི་ང་རང་ཚོ་གཞིས་མི་གཅིག་ལ་ང་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་དེ་འདྲའི་ལས་མེད་དེ་འདྲའི་གཅིག་ལ་དེ་འདྲའི་གི་སློབ་སྦྱོང་ལ་ཟབ་སྦྱོང་སྤྲད་བྱས་ན། ཁོ་རང་གིས་འདི་འདྲའི་རུ་བསུ་བ་ན་འདི་གི་ཚོང་གི་ད་ཚོང་རིགས་བརྗོད་ར་འདི་ཁེ་ཕན་མེད་ཞིག་གྱོང་མེད་རྒྱུ་རུ་ཞིག་ག་ཅག་འདི་རྒྱུན་གཏན་ནས་འདི་བེད་སྤྱོད་ཡོད་པ་རུ་ཞིག་རེད་དོ། འདི་འདྲའི་སྒང་ལ་ད་ང་ཚོ་ཤུགས་རྒྱག་ཡ་ད་ལས་རིགས་གཅིག་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ལས་རིགས་ཡང་གསར་བ་འདི་འདྲའི་ང་ཚོ་ག་རེ་བཟོ་ཡ་དོ་གཞོན་སྐྱེས་དེ་ཚོ་ལ་འོ་འདི་ཅག་གཙོ་བོ་གཅིག་ག་རེ་འདུག་ན། གཞོན་སྐྱེས་དེ་ཚོ་ལ་གཞོན་སྐྱེས་ལས་ཀ་མ་རག་པ་དེ་འདྲ་གང་ཡང་རེད་བསམ་གི་མི་འདུག་གཙོ་བོ་དེ་ག་རེ་འདུག་ལབ་ན་ང་ཚོ་དེ་འདྲ་གཞོན་སྐྱེས་དེ་ཚོ་གི་བསམ་བློ་ནང་ལོགས་ལ་རེད་བ། ལས་ཀ་ལས་དེ་ལ་དབྱེ་མེད་ཀྱི་བསམ་བློ་ཞིག་འདུག་དེ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ག་རེ་བྱས་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ལས་ཀ་དེ་མ་བྱས་ན་ཁོ་དམའ་ས་ལ་གཟིམ་རྒྱུ་ཡོད་དུས་འདི་གི་བསམ་བློ་འདི་གི་རེད་བ། ཨ་ནི་ཁོ་ལས་ཀ་སྐྱོ་བ་དེ་ཚོ་བྱེད་ཀྱི་མི་འདུག་མ་བྱས་དུས་ཁོ་ཌིག་རི་ཡོད་ནའི་ལས་ཀ་ལྷག་དེ་མེད། ཨ་ནི་གཞོན་སྐྱེས་ཀྱི་བསམ་བློ་ནང་ལ་དང་པོ་སློབ་གསོ་རྒྱག་ཡ་དེ་འདི་བྱས། ལས་ཀ་ལས་དེ་དབྱེ་མེད་བྱེད་རྒྱུ་ར། འོ་འདི་བསམ་བློ་སློབ་གསོ་འདི་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས། ཨ་ནི་ཆོས་ལགས་ས་གནས་མང་པོ་ཅིག་ལ་ཕེབས་ཡོད་དུས་སྐབས་སུ་སོ་སོའི་ངོས་ནས་ཡང་ཅིག་ད་ལྟ་སྐལ་བཟང་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་གཞོན་སྐྱེས་ལས་མེད་ཚོ་ལ་ཡ་ད་ཅིག་ལས་རིགས་གསར་བ་དེ་འདྲས་བསྐྲུན་དགོས་འདུག་ལས། ཨ་ནི་ཡང་གསར་བ་དེ་འདྲས་བསྐྲུན་ཡ་དེ་འདྲས་དོ་སྣང་བྱུང་ཡོད་ན་ག་རེ་བསྐྲུན་དགོས་འདུག་དགོངས། ད་དེ་ད་གཙོ་བོ་ད་འདི་དང་འབྲེལ་བྱས་ཞུས་པ་ཡིན་ན་ད་གཞིས་ཆགས་སྲ་བརྟན་ལབ་ཡ་དེ་རང་བཞིན་འབྲེལ་བ་ཆགས་བསྡད་ཡོད་རེད་བ། ད་ཅིག་གིས་ད་ནམ་རྒྱུན་ང་ཚོའི་གི་འཛིན་སྐྱོང་གི་ས་གནས་འགོ་འཛིན་ཚོགས་འདུ་ག་དུས་ཚོགས་པ་ཡིན་ནའི་ད་གཞིས་ཆགས་སྲ་བརྟན་ལབ་ཡ་དེ་ང་ཚོ་བརྗོད་གཞི་དེ་ཡོད་པ་རེད། དེ་ཙམ་ད་ལྷག་པར་ཉེ་བའི་ཆར་ལ་ཡ་ཉེ་ཆར་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་འདི་དང་འབྲེལ་བའི་ཐོག་ལ་འདུག་སེ་བཀའ་སློབ་ཅིག་མར་ཕེབས་ཡོད་རེད། མེའོ་ཙི་ཤི་དེ་ཞུས་པ་ཡིན་ན་ང་ཚོ་ཕ་གིའི་ནང་ལོགས་ལ་ད་ཅིག་གི་གཞོན་སྐྱེས་ལས་མེད་བར་ཐིང་ལ་ཡ་ལྷག་བསྡད་མཁན་དེ་འདྲའི་ག་ལ་གང་འཚམ་ཅིག་ཡོད་རེད། ཡང་རེ་ཟུང་ཅིག་ཡང་དངོས་གནས་སོ་སོ་རང་གི་འགན་འཁྱེར་བྱས་སོ་སོ་ནང་གི་བརྒྱུད་བྱས་ཅིག་གི་ཚོང་གི་ངོ་བོ་སྒང་ལ་རེད། ཚོང་ཁང་དང་ཟ་ཁང་དེ་འདྲའི་བརྒྱུད་བྱས་གནང་བསྡད་མཁན་དེ་འདྲའི་འདུག་ད་ཅིག་གི་ངས་ཞུ་ཡ་ལ་ཡ་ད་ད་ལྟ་ཉེ་བའི་ཆར་སྐུ་ངོ་སྲིད་སྐྱོང་གི་ད་ལྟ་དེ་བཀའ་སློབ་དེ་ང་ལ་ཞུ་བཅུག་སོང་། ག་ལ་ད་ཅིག་གི་གཞིས་ཆགས་ཁག་ནང་ལོགས་ལ་ཡ་དེང་སང་ང་ཚོ་མོ་ཊ་དང་སྦག་སྦག་འདི་མང་པོ་བྱུང་དུས་ཙམ་པ་ཡ་ད་འདི་བཟོ་ས་འདི་ང་ཚོ་རྒྱ་གར་རང་རྩ་ལ་འགྲོ་དགོས་ཡ་ཅིག་ཆགས་དུས་ཙམ་པ་ལ་ཡ་ད་ཡིན་ནའི་ལས་འདི་ད་ང་ལ་ཟུག་རེད། དེ་ལས་ད་འདི་ཡང་ཕ་ཆོས་ཀྱི་ང་རང་ཚོའི་གཞིས་ཆགས་གཞོན་སྐྱེས་ལ་ཡ་འདི་མགོ་ཚོས་ཡ་ཅིག་དགོས་ཀྱི་ཡོད་རེད་བ། ད་ཡང་ཁོང་ཚོའི་གི་འདོད་པ་ནང་ལོགས་གལ་སྲིད་འདི་མེད་པ་ཡིན་ན། ཡང་ང་ཚོས་འདི་ནི་ལས་གཞི་འཆར་གཞི་ཞེ་པོ་ཞིག་སྒྲིག་ག་ཅིག་མཐའ་མ་དེ་ལས་དངོས་སུ་མར་ལག་བསྟར་བྱེད་པའི་སྐབས་ལ་ཡ་གཞུང་གི་དངུལ་ཆ་ཚང་ཆུད་ཟོས་ལ་འགྲོ་མ་སྲིད་པ་མ་རེད་ཤག་དུས་ཙམ་པ་ད་ཡང་གཅིག་གིས་ས་གནས་ས་ཐོག་ལ་ཡ་སླེབས་པའི་སྐབས་ལ་ཡ་གཞོན་སྐྱེས་ལས་མེད་བར་ཐིང་ལ་ལྷག་བསྡད་རྒྱུ་དང་པོ་ཉིད་ལ་ཡ་ད་འཆར་གཞི་ནང་ལོགས་འདི་བསམ་དུས་ཁོ་རང་ཚོ་ཚུར་སྐོང་སྐོང་རྗེས་ད་ཁོ་ཚོའི་གི་དམིགས་ཡུལ་དེ་ག་རེ་ཡོད། དེ་གཞིས་ཆགས་ནང་ལོགས་ལ་བསྡད་པ་ཡིན་ན་ཁོ་རང་ཚོ་ལ་ཡ་ལས་གཞི་ག་འདྲས་ཅིག་བོད་མིའི་སྒྲིག་འཛུགས་བརྒྱུད་བྱས་མཐུན་རྐྱེན་བསྐྲུན་པ་ཡིན་ན་ཁོ་ཚོ་བསྡད་ཡས་ཀྱི་འཆར་གཞི་འདུག་ལབ་ཆོག་ད་འདི་ངས་ད་ལྟའི་ཆ་ལ་ཡ། ང་འཆར་གཞི་འདི་ཡོད་འདི་ཡོད་ཟེར་ད་ངས་ཞུ་འདོད་པའི་ཁག་པོ་རེད། དེ་ལས་ད་ཡིན་ནའི་དེ་འདྲའི་འདྲ་ཅིག་དང་པོ་ཉིད་ལ་གཞོན་སྐྱེས་ཁོ་རང་ཚོ་ཚུར་ལོགས་སུ་སྐོང་བྱེད་ར་བ། ཁོ་ཚོའི་གི་དམིགས་ཡུལ་དེ་ག་རེ་འདུག་དེ་འདྲའི་འདྲ་ཅིག་ལྟ་དགོས་དེ་ངས་གལ་ཆེན་པོ་འདྲ་ཞིག་མཐོང་བསྡད་འདུག་ལགས་སེ། ཨ་ནི་ཆོས་ལགས་ལྟ་བུ་ཆ་མཚོན་པ་ན་རོ། ད་སྲི་ཞུའི་ནང་ལ་བསྐོ་བཞག་བྱུང་ནས་བྱས་ནས་ད་ད་ལྟ་བར་ལ་ཡ་ཅིག་ས་གནས་ཁག་ག་བ་ག་ས་ལ་ཡ་འདུག་ཟེར་ནས་ཕེབས་བསྡད་པ་ར། ད་ངས་གོ་ཡ་ལ་ད་ད་ལོའི་ཆ་ལ་འདུག་ཟེར་ནས་ཆོས་ལགས་དབུས་ལ་ཕེབས་ཀྱི་རེད་འདུག་ཟེར་གོ་གི་འདུག་ར། སོ་སོའི་ སྲི་ཞུ་སྒྲུབ་པའི་རིང་དེ་ལ་ས་གནས་ག་བ་ག་ས་བཏང་བའི་རྒྱུ་མཚན་ལ་བརྟེན་བྱས་ནས་ཡང་ཅིག་སོ་སོའི་ནང་མི་དང་སྤུན་མཆེད་དེ་གའི་དེ་གི་འགན་འཁྱེར་ཡ་དང་དེ་འདྲ་ལ་ཡང་སོ་སོའི་གི་སྒེར་གྱི་མི་ཚེ་ལ་ཡང་དོ་ཕོག་དེ་འདྲ་ཡོང་གི་འདུག་ད་རྩ་བའི་སྔོན་མ་ཅིག་གི་སྲི་ཞུ་བ་ལས་བྱ་ཞུས་པའི་སྐབས་ཁོ་ར་ལ་ཡ་ད་ཅིག་གི་དམིགས་ཡུལ་ཆོད་སེམས་དེ་ག་རེ་ཞིག་ཞུས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་དང་བོད་པའི་སྤྱི་ཚོགས་ནང་ལོགས་ཞབས་ཕྱི་ཞུ་ཡ་དེ་རེད། དེ་ཅིག་ང་ཚོའི་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་མ་འོངས་པ་ལ་ཡ་སྲི་ཞུ་བ་སུ་འདྲ་ཅིག་ཡ་བོད་མིའི་སྒྲིག་འཛུགས་ནང་ཞབས་འདེགས་ཞུ་དགོས་འདུག་བསམ་པ་ཡིན་ན། ཁོ་རང་ཚོ་ལ་ད་རིང་ད་གོ་སྐབས་འདིའི་བརྒྱུད་བྱས་བོད་མིའི་སྒྲིག་འཛུགས་ལབ་དུས་གངས་སྐྱིད་ར་བ་དེ་གཅིག་པུ་མ་རེད་ད་ཟེར་བ། བོད་མིའི་སྒྲིག་འཛུགས་གཙོ་བོ་དེ་ད་གཞིས་ཆགས་ཁག་ནང་ལོགས་ཡོད་པའི་མང་ཚོགས་རྣམ་པ་ཚོ་ལ་ཡ་ང་ཚོ་ཞབས་འདེགས་ཞུ་ཡ་གི་གནས་སྟངས་དེ་རེད། ད་འདི་གཅིག་གི་སོ་སོའི་བློ་ལ་ཡ་བཞག་བྱས་ད་ད་ལྟ་བར་དུ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་གཅིག་གི་བཀའ་སློབ་ག་རེ་འདྲ་ཅིག་བཀའ་དགོངས་ག་འདྲ་འདྲ་ཅིག་ཕེབས་པ་ཡིན་ནའི་དེ་གཞིར་བཟུང་གཅིག་གི་ས་གནས་ཁག་ད་གཅིག་གི་ལྔ་བཟོ་ཅིག་ལ་འདུག་བཅར་བ་རེད། ད་བཅར་བྱས་ཕྱོགས་གཅིག་ལྟ་ན་དངོས་གནས་སྐལ་བ་བཟང་པོ་ཡིན་རེད་བ། གཅིག་གི་དངོས་སུ་གཅིག་གི་ད་གཞིས་ཆགས་ག་བ་ལ་འགྲོ་བ་ཡིན་ནའི་དེ་ཡང་ང་རང་ཚོ་བོད་རིགས་གཅིག་པ་ཅིག་རེད། ང་རང་ཚོ་བོད་མི་གཅིག་པ་བྱུང་ཙང་ཁོ་རང་ཚོ་མཉམ་དུ་ལ་ཡ་བསྡད་བྱས་ཞབས་འདེགས་ཞུ་བའི་གོ་སྐབས་བྱུང་བ་རེད། ཁོ་རང་ཚོ་མཉམ་དུ་འབྲེལ་ལམ་ཅིག་ད་100་ལ་བགོས་པ་ཡིན་ན་90%་མཉམ་དུ་འབྲེལ་ལམ་ཧང་སང་ཡག་པོ་ཅིག་བཟོ་ཐུབ་འདུག་རེད་བ། འདི་གིས་མ་འོངས་པ་ལ་ཡ་སོ་སོ་སྲི་ཞུ་བ་ནས་མར་ཐོན་པ་ནས་འབྲེལ་ལམ་དེ་མུ་མཐུད་ནས་བསྡད་ཀྱི་རེད་བསམ་ཡས་ཀྱི་ཚོར་བ་ཅིག་ཡོད། གནས་སྟངས་གཉིས་པ་ད་གིན་གོང་ལ་ཞུས་པ་ནང་བཞིན་གཅིག་གིས་ད་ཐོག་མ་མོན་གྷོ་གཞིས་ཆགས་ལ་ཡ་ལས་བྱ་ཞུས་པའི་སྐབས་ལ་གཅིག་གིས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་དུས་ཙམ་པ་ལ་ཡ་མ་གི་ལ་ཡ་གཅིག་གིས་ཧང་སང་ཡ་མང་པོ་ཅིག་ཆིབས་བསྒྱུར་གནང་དུས་ཙམ་པ་ལ་ཡ་འདི་གཅིག་གིས་སོ་སོར་སྐལ་བ་བཟང་པོ་བསམ་ཅིག་བསམ་ཡས་འབྱོར་བ་ཅིག་གི་བྱིན་རླབས་དེ་ཐོབ་སོང་བསམ་ཡས་ཅིག་གཅིག་གིས་ས་གནས་འགོ་འཛིན་ནམ་རྒྱུན་ཚོགས་ཆེན་ག་དུས་འགྲོ་ཞིག་རྡ་རམ་ས་ལ་འཛོམས་པ་ནས་ལས་དཔལ་ལྡན་ནང་སྲིད་ལས་ཁུངས་བརྒྱུད་བྱས་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཡ་ང་ཚོ་འདུག་ཅིག་གི་ཟུར་ལ་ཡ་མཇལ་ཁ་ཅིག་བཟོས་བསྡད་ཀྱི་རེད། འདི་རྒྱལ་བ་རིན་པོ་ཆེ་མར་བཀའ་སློབ་གནང་པའི་སྐབས་ལ་རང་བཞིན་གྱིས་ཡང་ད་དུང་མུ་མཐུད་བྱས་ཅིག་གི་ཞབས་ཕྱི་ཞུ་ཡས་ཀྱི་བློ་ཅིག་སླེབས་བསྡད་ཀྱི་འདུག་ད་འདི་གི་བརྒྱུད་བྱས་ཡང་སོ་སོ་སྒེར་གྱི་སྒང་ལ་ཡ་ཅིག་གི་དཀའ་ངལ་དང་ཅིག་གི་སོ་སོ་ནང་མི་དང་འབྲེལ་བའི་ཐོག་ལ་ཞུས་པ་ཡིན་ན་ད་ཅིག་གི་ད་ལོ་12་ཟ་མ་ཟིན་ཅིག་ད་ལོ་12་ད་འགྲོ་དང་འགྲོ་བཞིན་པ་རེད། ད་འདི་ནང་ལོགས་ལ་ཡ་ད་དངོས་སུ་སོ་སོའི་ནང་མི་མཉམ་དུ་ལ་ཡ་ཅིག་གི་དུས་ཚོད་བཏང་ཡ་འདི་ཏོག་ཙམ་ཉུང་བ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ད་འདི་ཅིག་གི་སྐབས་རེ་མཚམས་མཚམས་བློ་ཕམ་ཡོང་གི་འདུག་དཔེ་ཆ་བཞག་པ་ཡིན་ན་ད་ད་ལོ་གི་སྤྱི་ཟླ་དང་པོ་ནང་དུ་ཡིན་ན་ད་སོ་སོའི་གི་ཨ་མ་ལགས་གྲོངས་པ་རེད། ད་འདིའི་གི་དུས་ཚོད་དེ་ལ་ཡ་དངོས་སུ་མཉམ་དུ་ལ་ཡ་བསྡད་བྱས་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་ཡོད་མ་རེད། དེ་ཙམ་པ་ལ་ད་འདིའི་རྒྱུ་རྐྱེན་གྱིས་སྐབས་རེ་སྐབས་རེ་ཡང་སོ་སོའི་གི་སྤུན་མཆེད་དང་དེ་གའི་གི་མཚམས་མཚམས་ཅིག་ཡང་བཀའ་བཀྱོན་དེ་འདྲས་གནང་གི་འདུག་ར་བ། ཅིག་གི་ད་དབུས་ལ་ཡ་ཡོད་མ་རེད་པས་ལབ་པ་དེ་འདྲས། ད་གང་ལྟར་ད་ལྟ་ཅིག་གི་ད་རེས་གོ་སྐབས་འདིའི་བརྒྱུད་བྱས་ཅིག་གི་ད་སྒེར་གྱི་ངོ་བོ་སྒང་ལ་ཞུས་པ་ཡིན་ན་སོ་སོའི་གི་སྤུན་ཆུང་ལ་ཡང་དངོས་གནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་རེད་བ། ད་ཁོ་རང་དེ་དེ་གོ་རེ་ཅིག་གི་ཞབས་ཕྱི་ཧང་སང་ཡག་པོ་ཅིག་ཞུས་ཡོད་རེད། ད་ཡིན་ནའི་ལས་མཉམ་དུ་ལ་ད་ད་རིང་ནས་རྒྱུན་ལགས་ཀྱིས་གསུངས་པ་ནང་བཞིན་བྱས་བྱས་འདུག་དབུས་ལ་ཡ་འདུག་གནས་སྤོས་ལས་ཅིག་བྱུང་བ་རེད། ད་དེ་རིང་མིན་རེད། ད་དེ་ཡང་དམིགས་བསལ་གྱི་བོད་མི་སྒྲིག་འཛུགས་ལས་ད་དེ་མཐའ་མ་དེ་ལ་ཡ་དེ་འདྲས་ཅིག་དགོངས་བཞེས་གནང་བ་དེ་ལ་ཐུགས་རྗེ་ཆེ་ལབ་འདི་ཅིག་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་ཆེ། ཨ་ནི་དར་ལགས་ལྟ་བུ་ཆ་མཚོན་ན་ད་ཅིག་ད་ལྟ་ངས་ཚོར་ལགས་ལ་ཞུ་ནང་བཞིན་རེད། ཅིག་སོ་སོའི་གཞུང་གི་ལས་དོན་གྱི་རྐྱེན་པས་ཡང་སོ་སོའི་སྒེར་གྱི་མི་ཚེ་ད་ཅིག་མི་ལས་དུས་སྐབས་སུ་ད་ང་རང་ཚོ་འཇིག་རྟེན་ཆོས་ཉིད་ནང་ལ་ཡ་འགྲོ་དགོས་ཀྱི་ཡོད་དུས་སྐབས་སུ་ཨ་ནི་ཅིག་སོ་སོའི་སྒེར་གྱི་མི་ཚེ་མ་འོངས་པ་བསམ་ཡ་རེད། དེ་འདྲའི་གི་ཐད་ལ་ཡང་དགེ་རྒན་དེ་འདྲ་ཡོང་གི་ན། ནང་ད་གཙོ་བོ་ད་ང་རང་ཆུང་དུས་ནས་ད་བོད་མིའི་སྒྲིག་འཛུགས་ཞབས་ཕྱི་ཞུ་དགོས་བསམ་པའི་གི་བསམ་བློ་ཡོད། དེ་ག་ནང་བཞིན་ཨ་ནི་དུས་རྒྱུན་དུ་སོ་སོ་ནང་མི་རེད་ཁོང་ཚོ་གི་བསླབ་བྱ་གནང་ཡ་དེ་གཙོ་བོ་དེ་ད་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་གིས་ད་སྒྲིག་འཛུགས་ལ་ཕར་ཞབས་འདེགས་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་བྱས་ནས་ད་རྒྱུན་དུ་གསུངས་བསྡད་ཀྱི་འདུག་ར། ཨ་ནི་དེ་གཞིར་བཟུང་གིས་ད་ང་རང་བོད་མིའི་སྒྲིག་འཛུགས་ལ་འཛུལ་བྱས་ད་ལས་རིགས་འདྲ་མིན་ཐོག་ལ་ད་ཕར་འགྲོ་དང་འགྲོ་བཞིན་པ་དང་། ཨ་ནི་ད་གཙོ་བོ་ད་སྒེར་ལ་དཀའ་ངལ་དམིགས་བསལ་མི་འདུག་ཡིན་ན་ཡང་ད་ས་གནས་ལ་ས་གནས་གཅིག་ལ་གཅིག་ལ་གནས་སྤོས་བྱེད་དུས་སྐབས་དུ་ད་བུད་མེད་ཡིན་པ་སོང་ཙང་ད་ནང་མི་ཚོ་ཡི་ཏོག་ཙམ་ཅིག་འགྲོ་བཞུགས་སྐབས་དུ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་ན་འགྲོ་བསམ་པའི་གི་ད་ཁོང་ཚོ་ལ་སེམས་འཚབ་དང་སེམས་ཁྲལ་མང་པོ་ཞིག་གནང་གི་འདུག་ར། གཞན་པ་དམིགས་བསལ་སྒེར་ལ་དཀའ་ངལ་ཅི་ཡང་མི་འདུག་ཞུ་ཡ་ཡིན། དང་ད་ལྟ་གཙོ་བོ་ད་འདི་སྒང་ལ་སོ་སོ་འདྲ་བོ་ཆ་མཚོན་པ་ཡིན་ན་ད་བུད་མེད་ཅིག་ཡིན་པ་བྱས་འདི་སྒང་ལ་ད་ལྟ་སོ་སོ་ཆང་ས་རྒྱག་མེད་དུས་ག་པར་བཏང་ནས་འགྲོ་ཐུབ་པས་དང་དེ་འདྲས་བྱས་ནས་ག་པར་ལ་སྐྱོ་ཁྲིད་བྱེད་པ་གཞིར་བཟུང་གིས་ད་ལྟ་བར་དུ་བཅར་བསྡད་ཡིན་ཞུ་ཡ་ཡིན་ར། གཞུང་ཞབས་ནང་ལོགས་ལ་འཛུལ་ནས་ཨ་ནི་གཞུང་དོན་གྱི་ལས་ཀ་བྱས་ནས་ཨ་ནི་སོ་སོ་ལ་ཉམས་མྱོང་དང་ཨ་ནི་ཅིག་ཨ་ནི་འདི་གང་སོ་སོའི་གི་ཕ་མ་གི་སྔོན་མ་སྐྱབས་མགོན་རིན་པོ་ཆེ་གི་ད་འོག་ལ་ཡ་ཕྱག་ལས་གནང་དགོས་ད་ཟེར་ནས་མ་བཀའ་གནང་བ་ནང་བཞིན་ད་སོ་སོའི་གི་ད་ག་རང་དེ་དེ་བཞིན་ནོ་ཟེར་ནས་ད་ད་ལྟ་བར་དུ་འགྲོ་བསྡད་ཡོད་ཟེར་ཞུ་ཡིན། ལགས་སེ། ཨ་ནི་ད་ད་ལན་གྱི་ཚོགས་ཆེན་ཐེངས་14་དེའི་ཐོག་ལ་ཡ་གཙོ་བོ་རེ་ཅིག་ག་རེ་འདུག་ཟེར་ནས་ཞུ་ཐུབ་པ་བྱུང་ཡོད་ན། ཡང་ཅིག་དེ་ལ་ཡང་གྲུབ་འབྲས་རུ་དམིགས་བསལ་ད་ལན་གྱི་ཚོགས་འདུ་དེའི་ཐོག་ལ་སྤྱི་བཏང་གི་ཚོགས་འདུ་དེའི་ཐོག་ལ་ཡང་གྲོས་ཆོད་12་འདུག་གཏན་འབེབས་གནང་ཡོད་རེད་བ་ལ། དེ་དང་འབྲེལ་བྱས་ནས་ཡང་ཅིག་གྲུབ་འབྲས་གསལ་བོ་དེ་འདྲ་བྱུང་ཡོད་ན། ང་ཚོའི་མོན་བར་ཕན་བདེ་གླིང་འདི་ད་ཆ་ཏིས་གར་མངའ་ཁོངས་ཆགས་དུས་སྐབས་དུ་ད་ལྟ་ང་ཚོའི་གི་2014་ཡི་སྲིད་བྱུས་དེ་ལག་བསྟར་མེད་པ་སོང་ཙང་ཨ་ནི་བོད་མི་ཚོ་ལ་ད་ད་ལྟ་ས་ཐོ་ལག་འཛིན་ཐོབ་ཡོད་མ་རེད། ཨ་ནི་དེ་བོད་མི་ཚོ་ལ་ད་ལྟ་ས་ཐོ་ལག་འཛིན་མ་ཐོབ་པ་ཡིན་ན་མ་འོངས་པར་ག་རེ་ག་རེ་དཀའ་ངལ་འཕྲད་སྲིད་པ་དང་། ཨ་ནི་ཡུལ་མི་ཚོ་གི་ད་གཞིས་ཆགས་ནང་ལ་ཡ་གཞིས་ཁང་གཞིས་ཆགས་ཀྱི་ས་ཁང་ལབ་ར་གཞིས་ཆགས་ཀྱི་ས་ཞིང་འདེབས་ལས་བྱེད་ས་ས་ཆ་དེ་ཚོ་ད་ཧམ་ཟོས་བྱེད་ཀྱི་ཅིག་དཀའ་ངལ་མང་པོ་ཞིག་འཕྲད་དེ་འདུག་ར། འོན་ཏེ་དཀའ་ངལ་ཅིག་ཞུ་ཐུབ་སོང་། འདི་དང་མ་ཟད་ད་ད་ལྟ་འཛིན་སྐྱོང་ཚོགས་ཆེན་ཐེངས་14་པ་འདི་ད་ད་ལྟ་ང་ཚོ་ དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ནས་བཞིན་ད་ཐེངས་དང་པོ་འདྲ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་ལྟ་བཀའ་ཤག་རྣམ་པ་ཚོ་གི་དགོངས་པ་ལོ་ར་འཆར་སྣང་མང་པོ་ཅིག་འདུག་དེ་ནང་འཆར་གཞི་གསར་བ་མང་པོ་ཞིག་འདུག་དེ་ནང་གཅིག་དེ་ཨ་ནི་ད་ལྟ་e-governance་ཅིག་ལ་བསྒྱུར་ཡས་ཀྱི་ཁོང་ཚོ་གི་འཆར་གཞི་ཞིག་འདུག་འོ་དེ་ང་རང་ངོས་ནས་ཡག་པོ་ཞིག་མཐོང་སོང་ར། ཡིན་ན་ཡང་ས་གནས་ས་ཐོག་ལ་ཅིག་བབས་ནས་ཅིག་ལྟ་དུས་སྐབས་དུ་ད་ལྟ་ཁོ་རང་ཚོ་གི་ད་ཅ་དངོས་དང་དེ་འདྲའི་ཀམ་པུ་ཊར་དང་དེ་ཚོ་ཅིག་མཐུན་རྐྱེན་སྦྱར་གྱི་ཡིན་གསུང་གི་འདུག་ཡིན་ན་ཡང་ད་ས་གནས་ས་ཐོག་ལ་བབས་པའི་སྐབས་དུ་ས་གནས་ལ་དཀའ་ངལ་ཆེ་ཤོས་དེ་ད་དྲ་ལམ་དཀའ་ངལ་ཆེན་པོ་ཡོད་རེད། མོན་པ་འདྲ་ཆ་མཚོན་པ་ན་ནི་དེ་ཨ་ནི་དྲ་ལམ་དཀའ་ངལ་ཡོད་པ་དེ་ཨ་ནི་དངོས་སུ་ང་རང་ངོས་ནས་ཡར་ཞུ་ཐུབ་པ་བྱུང་སོང་། དེ་མོན་པ་གཅིག་པུ་མ་རེད། ད་ས་ཆ་བོད་མི་གཞིས་ཆགས་བོད་མི་འདུས་སྡོད་ས་ཆ་མང་པོ་ཅིག་ལ་ད་དྲ་ལམ་དཀའ་ངལ་ཡོད་རེད་བསམ་གྱི་འདུག་ར། དེ་ཡར་ཞུ་བ་གཞི་བཟུང་གིས་ཨ་ནི་གྲོས་ཆོད་གཏན་ཕབ་བཞག་ར། དེ་དཔེ་དགའ་བོ་བྱུང་སོང་། ད་ད་རིང་གི་འཛིན་སྐྱོང་ཚོགས་ཆེན་འདི་ང་ཚོ་གྲོས་གཞི་12་འདིའི་ནང་ལོགས་ལ་ཡ་ང་ཚོ་གོ་བསྡུར་བྱེད་པའི་སྐབས་ལ་ཡ། རྩ་བའི་ད་ཅིག་གི་བཀའ་མོལ་གནང་པའི་སྐབས་ལ་གཞིས་ཆགས་སོ་སོའི་དཀའ་ངལ་དེ་འདྲའི་རེ་ཟུང་རེ་ཟུང་ཡར་སླེབས་དུས། དེ་ནས་ང་ཚོའི་གི་མཐའ་མ་དེ་ལ་མར་གཏན་འབེབས་བྱེད་པའི་སྐབས་ལ་ཡ་ང་ཚོ་གཞིས་ཆགས་ཀྱི་ད་གཞིས་ཆགས་ཆེ་ཆུང་མང་པོ་བྱེད་དུས་ཙམ་པ་ཁ་ཤས་སོ་ནམ་གཞིས་ཆགས་ཡོད་རེད། ཁ་ཤས་ཡང་ཚོགས་པ་དེ་འདྲའི་གི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཁ་ཤས་ཅིག་གི་མཉམ་འབྲེལ་གྱི་ད་ལྟ་བཟོ་ཚོགས་དེ་འདྲའི་ཡོད་རེད། དེ་ཙམ་པ་ད་སྤྱི་ཡོངས་ཀྱི་དཀའ་ངལ་ཡོད་པ་དང་ཅིག་གི་དེ་གས་དེ་ཆ་ཚང་ཞིག་ང་ཚོ་ཡར་སྤུངས་བྱས། ད་ལྟ་གྲོས་གཞི་ནང་ལོགས་ལ་གི་གནས་སྟངས་བྱུང་བ་ཞིག་ཅིག་གི་ད་མེའོ་རང་གི་དཀའ་ངལ་དེ་འདྲ་ཞིག་ཡིན་ལབ་བྱས་ང་ཚོ་ཡར་སྤུངས་ཡས་ཀྱི་དམིགས་བསལ་གལ་བྱུང་མ་སོང་། གོང་ལ་ཡ་ད་ལྟ་ཟླ་སྒྲོན་ལགས་གསུངས་པ་ཇི་བཞིན་ང་རང་འདི་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་འདི་ལ་ང་རང་གི་ད་བར་འདི་ལ་དཀའ་ངལ་ཡིན་དུས་འདི་ཞུ་ཡས་བྱུང་སོང་། ཨ་ནི་ཅིག་ག་ལབ་དགོས་རེད། སོ་སོ་ས་གནས་ཆེ་ཁག་ཁག་མང་པོ་འདུག་ན་ལ་ད་དཔེ་ལྷོ་ཕྱོགས་ཀྱི་ས་གནས་ཆེ་ཁག་གི་འཐུས་མི་བཞི་ང་ཚོ་ནང་དུ་ལྡེ་ར་ལྡུན་འདི་འདྲ་གི་ནང་ལ་ད་ང་རང་འགྲོ་ན་དེ་འདྲ་གསར་པ་ཡིན་དུས་ད་ལྟ་ཟླ་བ་གཉིས་ཙམ་ཞིག་འགྲོ་གི་མི་འདུག་ཚོགས་ཆུང་ནང་ལོགས་ལ་ཨ་ནི་གང་ཉུང་ཉུང་ཨ་ནི་བཤད་དང་ཨ་ནི་གང་མང་མང་ཚུར་ཉན་གྱི་ཨ་ནི་ང་རང་ད་བསམ་བློ་འདི་འཁྱེར་བྱས་ནས་ཞེ་དྲག་བསམ་ཚུལ་ཏོག་ཙམ་ཏོག་ཙམ་སྤུངས་ཡས་བྱུང་སོང་། ཨ་ནི་མང་ཆེ་དེ་ད་སྐུ་ངོ་རྣམ་པ་ད་རྒན་པ་མང་པོ་ཡོད་རེད་བ། དེ་ཚོ་ནས་ཅིག་ལམ་སྟོན་ཚུར་རག་ཡས་དང་སློབ་སྦྱོང་རག་ཡས་ཆེད་དུ་ཚོ་གང་མང་མང་ནི་ད་ལན་གྱི་ཚོགས་ཆུང་ནང་ལ་གང་མང་མང་ཉན་གྱི་ནི་སོ་སོ་གཙོ་དོན་བྱས་ཡིན་ཟེར་ཞུ། ལགས་སེ། ཨ་ནི་དེ་རིང་གི་ངའི་དྲི་བ་ད་རང་ཙམ་ཅིག་ཡིན། ཡང་ཅིག་ངའི་དྲི་བ་ནང་ལྷག་བསྡད་པ་དང་ཆད་བསྡད་པ་ཡང་ཁོང་རྣམ་པ་ཚོས་གསུང་དགོས་ཡ་དེ་འདྲ་ཡོད་ན་ཨ་ནི་ཁོང་རྣམ་པ་ཚོས་རེ་རེ་བྱས་ནས་གསུང་བྱས། འགྱུར་མེད་ལགས་ཀྱིས་དྲི་བ་ཕེབས་པ་གཞིར་བཟུང་བྱས་བྱས་ས་གནས་ཀྱི་གནས་སྟངས་རེད། ད་ལྟ་ཉེ་བའི་ཆར་ལ་ང་ཚོ་འཛིན་སྐྱོང་ཚོགས་ཆེན་དང་འབྲེལ་བའི་ཐོག་ལ་ད་ཆ་ཚང་འགྲོ་ཅིག་ལ་ཡོད་འདུག་ད་ང་རང་བསམ་པ་ལ་འདི་སྒང་ལ་ཡ་དམིགས་བསལ་གྱི་ཞུ་ཡས་གང་ཡང་མི་འདུག་ད་ལྟ་ད་ང་རང་གིས་གཙོ་བོ་ག་རེ་ཞུ་དགོས་བསམ་སོང་ལབ་ན་ད་བོད་པ་ད་གཞོན་སྐྱེས་མང་པོ་ཅིག་ད་མཐོ་སློབ་ཐོན་བྱས་ཤེས་ཡོན་ཅན་མང་པོ་ཡོད་རེད། ཨ་ནི་རྣམ་པ་ཚོ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡིན་གཅིག་མིན་གཅིག་ཕྱག་ལས་གནང་ག་མཉམ་ཞུགས་གནང་རོགས་བྱེད་ཅེས་འབོད་སྐུལ་རང་ཞུ་ཡས་ར། དེ་ད་མ་ཟད་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་བཞིན་པ་གི་ད་བུད་མེད་ཚོ་བས་ཡིན་ན་ཡང་ཨ་ནི་ས་གནས་འགོ་འཛིན་ཕེབས་ཐུབ་ཡས་ལ་ཨ་ནི་ངས་རེ་བ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་བུད་མེད་རེད་ལ་བྱེད་མ་ཐུབ་ཡས་ད་དེ་འདྲའི་གི་དེ་ཅེས་དཀའ་ངལ་ཅེས་མི་འདུག་ཅེས་ཞུ་ཡས་ར། ང་རང་བུད་མེད་ཅིག་ཡིན་པའི་ཆ་ནས་ད་བུད་མེད་ཚོ་ལ་ནི་སྐུ་མཁྱེན་ཁྱོད་ཚོ་ཡིན་ནའི་བས་ད་ས་གནས་ལ་ཕེབས་བྱས་ནི་ཞབས་སྟེགས་ཅིག་ཞུ་ཐུབ་པ་ཡིན་ན་ནི་ས་གནས་མི་མང་ལ་ཡང་སྐྱེས་པ་ཕོ་དང་མ་འདྲ་བའི་གི་བུད་མེད་ཀྱི་འཇོན་ཐུབ་ཡས་བྱེད་ཐུབ་ཡས་མང་པོ་ཞིག་འདུག་ཅེས་ཞུ་ཡས་ཡིན་ནམ། ད་ང་ཚོ་ག་ལབ་དགོས་རེད། གཞིས་ཆགས་ཀྱི་ད་ཡར་རྒྱས་དང་། ད་གཞིས་ཆགས་སྤྱི་ཡོངས་ཀྱི་ད་ཡར་རྒྱས་དང་ཨ་ནི་གཞིས་ཆགས་སྲ་བརྟན་ཡོང་ཡས་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་ང་ཚོ་གཞིས་ཆགས་སོ་སོའི་གི་ད་གཞིས་མི་གི་རེད་བ། ཨ་ནི་ཅིག་རམ་འདེགས་ཞུ་ཡས་དང་། གཞིས་ཆགས་སོ་སོ་ཡར་རྒྱས་བཏང་ཡས་ལ་གཞིས་ཆགས་སོ་སོའི་གི་གཞིས་མི་གི་ཟུར་པ་ཡིན་ནའི་རེད། དེ་ཚོ་གི་ཅིག་ཆ་ཤས་ལེན་ཡས་དེ་དངོས་གནས་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ང་ཚོ་སྔོན་མ་གོང་རིམ་ནས་བཀའ་མང་པོ་ཞིག་ཕེབས་ཡོད་རེད། འདི་བྱེད་དུས་ཙམ་པ་འདི་སྒང་ལ་ཡ་ཨ་ནི་ང་ཚོ་ག་རེ་ལབ་དགོས་རེད། གཞིས་མི་ཟུར་པ་ད་ཕྱི་རྒྱལ་ལ་ཡོད་པ་ཡིན་ནའི་ད་ཡུལ་གྲུ་ག་བ་ལ་ཡོད་པ་ཡིན་ནའི་སོ་སོའི་གཞིས་ཆགས་འདི་ཡར་རྒྱས་བཏང་ཡས་ལ་ཨ་ནི་བསམ་བློ་འདི་ཅིག་འཁྱེར་བྱས་ནས་ཨ་ནི་སེམས་ཤུགས་མ་ཆག་པ་དང་རམ་འདེགས་གནང་རོགས་བྱེད་ཟེར་ནས་འོ་འདི་འབོད་སྐུལ་ཞུ་ཡིན་ལགས། ལགས་སེ། ཨ་ནི་ཁོང་རྣམ་པ་གསུམ་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།